ཁོ་རང་མགོ་ཐོན་གྱི་འདུག་ན་རང་རྐྱ་འཛིན་ཐུབ་པ་ཟེར་དེ་རེད། ཁོ་རང་མགོ་མ་ཐོན་གྱི་དེ་ཡང་རང་རྐྱ་འཛིན་མི་ཐུབ་པ་ཟེར་དེ་འཛིན་ཡུལ་ཟེར་དེ་འཛིན་ཡུལ་དེ་རེད། ཀུན་མཁྱེན་གྱིས་དེ་གསུངས་པ་རེད། འོ་དེ་འདྲ་ཡིན་ཙང་དེ་ཁས་ལེན་ར་མི་དེ་ག་རེ་བྱེད་དགོས་ཀྱི་འདུག་ང་ཚོ་དེ་བརྟག་ཡ་ཆེད་དེ་དེ་རེད། ད་དེ་ཙམ་གྱིས་མ་ཟད་གང་ཟག་རང་རྐྱ་ཐུབ་པའི་འཛིན་ཡུལ་ཁོ་རང་རང་ནི་དེ་གནས་མ་བུ་པའི་འདོད་པ་དེ་ཁས་ལེན་ཟེར་ཡིན་ཙང་གནས་མ་བུ་པའི་འདོད་པ་དེ་གང་ཟག་རང་རྐྱ་ཐུབ་པའི་འཛིན་ཡུལ་དུ་འཛིན་པའི་འཛིན་པ་དེ། གང་ཟག་གི་བདག་ཏུ་གྲུབ་པའི་འཛིན་པའི་འཛིན་པ་རེད་མ་རེད། ཁོ་འཛིན་པ་ཀུན་བཏགས་ཀྱི་ནི་རེད་བ། གང་ཟག་གི་བདག་འཛིན་ཀུན་བཏགས་རྒྱུད་ལ་ལྡན་མཁན་གྱི་ནང་པ་སངས་རྒྱས་པ་མེད་ཟེར་ནས་མཁས་གྲུབ་ཐམས་ཅད་མཁྱེན་པ་གིས་སུ་གསུངས་པ་རེད། གང་ཟག་གི་བདག་འཛིན་ཀུན་བཏགས་རྒྱུད་ལ་ལྡན་མཁན་གྱི་ནང་པ་སངས་རྒྱས་པ་མེད། གང་ཟག་གི་བདག་འཛིན་ཀུན་བཏགས་རྒྱུད་ལ་ལྡན་མཁན་གང་ཟག་ཅིག་ཡོད་པ་ཡིན་ན་གང་ཟག་བདག་ཏུ་གྲུབ་པ་ཐེག་དམན་དུ་ཁས་ལེན་པ་ཅིག་དགོས་རེད། ནང་པ་སངས་རྒྱས་པ་ཡིན་ན་ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་ཁས་ལེན་དགོས་རེད། འོ་དེ་བྱས་ནས་ཅིག་གསུངས་པ་རེད། དེ་ཡིན་ཙང་གནས་མ་བུ་པའི་རྒྱུད་ལ་གང་ཟག་རང་རྐྱ་ཐུབ་པའི་འཛིན་ཡུལ་དུ་འཛིན་པའི་འཛིན་པ་ཅིག་ཡོད་པ་ཡིན་ན་དེ་འཛིན་པ་ཀུན་བཏགས་ནི་རེད། གང་ཟག་བདག་ཏུ་འཛིན་པའི་འཛིན་པ་རེད་མ་རེད། གང་ཟག་བདག་ཏུ་འཛིན་པའི་འཛིན་པ་མ་རེད་ཟེར་ན་གང་ཟག་རང་རྐྱ་ཐུབ་པའི་འཛིན་ཡུལ་དུ་འཛིན་ཚུལ་དང་གང་ཟག་བདག་ཏུ་འཛིན་ཚུལ་གཅིག་པ་མ་རེད་པས། ཁོ་གང་ཟག་བདག་ཡོད་ཟེར་ནས་མ་ལབ་ནས་འཛིན་པ་ཁོ་རང་དེ་རེད་འགྲོ་གི་རེད་བ། དེ་རེད་འགྲོ་གི་རེད་བ། དཔེར་ན་ང་ཚོ་དབུ་མ་དེ་གཞི་བཞག་བྱས་པ་ཡིན་ན། དབུ་མ་ཐལ་འགྱུར་གཞི་བཞག་བྱས་པ་ཡིན་ན། དབུ་མ་རང་རྒྱུད་པ་གིས་བུམ་པ་རང་གི་མཚན་ཉིད་ཀྱིས་གྲུབ་པར་འཛིན་པའི་འཛིན་པ་དེ། ཁོའི་བདེན་འཛིན་ཡིན་ཟེར་ནས་ཁས་ལེན་གྱི་མ་རེད། འདི་ཐལ་འགྱུར་ལྟར་ན་ཁོ་བདེན་འཛིན་ཀུན་བཏགས་རེད་འགྲོ་གི་རེད་བ། འོ་དེ་དེ་གཅིག་པ་རེད་བ། ཐལ་འགྱུར་ལྟར་གྱི་ཡིན་ན་བདེན་འཛིན་ཀུན་བཏགས་རེད་འགྲོ་གི་རེད་བ། འོ་དེ་ཚོ་གཅིག་པ་བྱས་བྱས་ནས། གང་ཟག་རང་རྐྱ་ཐུབ་པའི་འཛིན་ཡུལ་འཛིན་པ་དེ། དེ་ནས་གང་ཟག་གི་བདག་འཛིན་ཀུན་བཏགས་ཡིན་ཟེར་ན་དེ་ཡིན་ཟེར་ན་མ་གཏོགས་འགྲིག་ཡོད་མ་རེད་པ་དེ། སེམས་ཙམ་པའི་ལུགས་གཞི་བཞག་བྱེད་ཀྱི་ཡིན་ན་ད་ག་གནས་མ་བུ་པའི་འདོད་པའི། གནས་མ་བུ་པའི་འདོད་པ་ཟེར་ནས་ད་མང་པོ་བཀུར་བའི་འདོད་པ་ལྔ་ཀ་ཡིན་ཟེར་འདུག་བ་དེ། ལྔ་ཀ་ཡིན་གསུངས་ཤག་མང་པོ་བཀུར་བའི་འདོད་པ་ལྔ་ཡོད་རེད་བ། དེ་ཡིན་ན་གནས་མ་བུ་པའི་འདོད་པ་ཟེར་ཚེ་ད་གཅིག་རེད། དེ་ཡིན་ན་ད་ལྟ་བཞི་ཡོད་རེད་བ། དེ་ཚོ་གང་ག་ཡིན་གསུངས་ཤག་དེ་གང་ཟག་གི་བདག་ཏུ་མེད་མཁན་དེ་ཡིན། དེ་ཡིན་ཡིན་མི་འདྲ་དེ། འོ་མ་སློབ་དཔོན་ཕྱོགས་གླང་གི་རྣམ་ཐར་ན་ཅི་འདུག་ཨ། སློབ་དཔོན་ཕྱོགས་གླང་གི་རྣམ་ཐར་ན་གང་གི་རབ་ཏུ་བྱུང་ས་གི་སློབ་དཔོན་དེ་གནས་མ་མང་པོ་བཀུར་བའི་འདོད་པ་ལྔ་ཡི་ནང་ནས་གཅིག་ཡིན་མི་འདྲ། མང་པོ་བཀུར་བའི་འདོད་པ་ལྔ་དེ་ཚོ་ནི་ཐོག་མར་སློབ་དཔོན་གྱི་གདམས་ངག་དེ་བསྟན་བྱས་ནས་གང་ཟག་རང་རྐྱ་ཐུབ་པའི་འཛིན་ཡུལ་ཟེར་ཏེ། རང་རྐྱ་ཐུབ་པའི་འཛིན་ཡུལ་ཟེར་ཏེ་ཚུར་ཤོག་ཟེར་ནས་དེ་ཟེར་གྱི་ཡོད་པ་འདྲ་དང་། ཡང་སློབ་དཔོན་ཕྱོགས་གླང་གིས་རིགས་པ་རྣོན་པོ་ཞེ་དྲག་བྱས། རིགས་པ་རྣོན་པོ་ཡིན་ཙང་སློབ་དཔོན་ལ་དེ་འདྲ་ཡོད་མ་རེད་ཟེར་ནས་བཤད་མ་ཕོད་བྱས། སློབ་དཔོན་གྱིས་ཚུར་ཤོག་ཟེར་གསུངས་པ་རེད་པ། དེ་ཚུར་ཤོག་ཟེར་གསུངས་ཡིན་ཙང་ད་དེ་ཡོད་ནི་ཡོད་མ་རེད། ད་སློབ་དཔོན་བཀའ་ཡིན་ཙང་དེ་བལྟ་ནི་བལྟ་དགོས་རེད་ཟེར་ནས་སྒོམ་རྒྱག་བྱས་ནས་དེ་བཞུགས་དུས་ཁོ་ལ་སྒོ་དང་སྒེའུ་ཁུང་དང་གང་ག་ཕྱེ་རྡོ་ལོག་དེ་ཚོ་གང་ག་ཕར་ཕུད་ནས་བས། གསལ་པོ་ཞེ་པོ་ཅིག་བྱས་ནས་ཚུར་བསྡད་དེ་ཡིན་པ་རེད། བསྡད་དེ་དུས་སློབ་དཔོན་ཕེབས་ཀྱི་ནས་ནི་ཁྱོད་རང་དེ་འདྲ་བསྡད་ག་རེད་ཟེར་ན། སློབ་དཔོན་གྱིས་བསྟན་པའི་གདམས་ངག་དེ་ཁྱོད་ནི་མཐོང་གི་མི་འདུག་དེ་མ་མཐོང་ཡིན་ཙང་ནི་སྒོ་སྒེའུ་ཁུང་གང་ག་ཕྱེ་ནས་ང་མཐོང་མི་ཡོང་ཟེར་ནས་བལྟས་པ་ཡིན། སློབ་དཔོན་དེ་ཡར་ཞུས་ནས། སློབ་དཔོན། ཨོ་ད་ང་ལ་ཟུར་ཟ་བྱེད་ཀྱི་འདུག་གསུངས་སོ་རམ་བྱས་ནས་ད་རིང་ནས་བཟུང་སྟེ་ཁྱོད་ང་སློབ་མ་ཡོང་བ་མི་འདུག་ཟེར་ནས་ཕུད་པ་རེད་བ། ཕུད་དུས་ཁོ་རང་སློབ་དཔོན་ཡིན་ཙང་ག་གེ་མ་ཤོད་བྱས། སེམས་འདི་ནི་ལ་དགའ་པོ་བྱུང་བྱས་ནས་ནི་སློབ་དཔོན་ལ་ཐུགས་རྗེ་གནང་ཟེར་ནས་ཕེབས་རེད་བ། སློབ་དཔོན་ཡིན་ཁུལ་དུ་ཐུག་རེད། རང་རྐྱ་ཐུབ་པའི་འཛིན་ཡུལ་ཟེར་མཁན་དེ་གདམས་ངག་དང་པོ་དང་པོ་དེ་བསྟན་ཡ་དེ་དེ་ཡིན་མི་འདྲ་འདུག་བ། རང་རྐྱ་ཐུབ་པའི་འཛིན་ཡུལ་གྱི་བདག་ཟེར་མཁན་ཅིག་ཡོད་རེད། དེ་ཚོས་ནི་དེ་ངོས་འཛིན་ཚར་སོང་ན་དེ་ཡི་དེ་ཚོས་ནི་ལས་འབྲས་ཀྱི་རྣམ་གཞག་ཚང་མ་ཐམས་ཅད་བསྟན་ས་ཅིག་རག་གི་ཡོད་པ་རེད། འོ་དེ། མང་པོ་བཀུར་བའི་འདོད་པ་ལྔ་ཀ་གང་ག་དེ་ཁས་ལེན་གྱི་ཡོད་པ་འདྲ། རང་རྐྱ་ཐུབ་པའི་འཛིན་ཡུལ་ཟེར་ནི་དེ་ཙམ་གྱིས་མ་ཟད། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་ཟེར་འདི་ཆོས་ཐམས་ཅད་ཟེར་མཁན་དེ་ཤེས་བྱ་ཐམས་ཅད་ལ་ཟེར་གྱི་ཡོད་རེད། ག་པར་ཟེར་གྱི་ཡོད་རེད་ཟེར་དེ་ཡང་རྩོད་པ་ཅིག་ཡོད་རེད། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་ཟེར། བདག་མེད་པ་ཟེར་དེ་གང་ཟག་བདག་མེད་ལ་བཞག་དགོས་ཡོད་མ་འདུག་ཆོས་ཀྱི་བདག་མེད་བཞག་ས་ཡོད་མ་རེད་བ། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་ཟེར་དེ་ཁོ་ད་གང་ཟག་བདག་མེད་བཞག་དགོས་དེ་ནི་ཆོས་ཐམས་ཅད་ཟེར་མཁན་དེ། ཤེས་བྱ་ཡོངས་རྫོགས་གང་ག་ལ་བཞག་དགོས་རེད། ཡང་འགའ་ཞིག་འགའ་ཞིག་མ་བཞག་དགོས་རེད་ཟེར་ན། ཆོས་ཐམས་ཅད་ཟེར་ལབ་ཚར་ཡིན་ཙང་ཤེས་བྱ་ཡོངས་རྫོགས་གང་བཞག་དགོས་རེད་པ། དེ་མ་བཞག་འགྲིག་མ་རེད་པ། ད་ཆོས་ཐམས་ཅད་གང་ག་སྟེང་དུ་ཡོད་ནས་གང་ཟག་གི་བདག་མེད་ཕྲ་མོ་གཏན་ལ་འབེབས་ཡ་ཡོད་རེད་པས་ཟེར་ན། ཡོད་ཟེར་དགོས་རེད་པ། དེ་ཡོད་པ་ཡིན་ན་ད་གང་ཟག་གང་ལ་བཞག་གི་ཡིན་ན་ད་ག་བྱས། ང་རང་ཚོ་ཕྱི་རོལ་གྱི་གཟུགས་དེ་ཚོ་ག་འདྲ་བྱེད་དགོས་རེད། ཀ་བ་བུམ་པ་ལ་སོགས་པ་དེ་ཚོ་གང་ཟག་བདག་མེད་གཏན་ལ་འབེབས་ཏེ། དེ་ཡིག་ཆ་དང་དེ་ཚོ་ཏོག་ཙམ་མི་འདྲ་ར་ཞིག་འདུག་དཔེར་ན། བཀའ་བཞི་པའི་སྐབས་སུ་གཞི་ཤེས་ཀྱི་རྣམ་པ་27ཟེར་གྱི་བ། དེ་ན། ཤེས་པ་པོ་བདག་མེད་པ་དང་། འཕོ་བ་པོ་བདག་མེད་པ་དང་འདུ་བ་པོ་བདག་མེད་པ་དང་ཟེར་ནས་དེ་འདྲའི་གྲངས་ཀ་བརྗོད་ཡོད་རེད་བ། འོ་དེ་ཚོ་ལ་བལྟ་གི་ཡིན་ན། དེ་ཚོ་ལ་བལྟ་གི་ཡིན་ན་ཨ་ནི། ཤེས་བྱ་ཡིན་ཚར་ཡོད་ཁོ་དེ་རང་ཉིད་ཤེས་པའི། དེ། ཡུལ་དུ་བྱས་པའི་ཤེས་པ་ཅིག་ཡོད་དགོས་རེད་བ། ཤེས་བྱ་ཡིན་ཚར་ཡོད་ཁོ་དེ། ད་ཤེས་པ་ཅིག་ཡོད་པ་ཡིན་ཙང་ཤེས་པ་དེ་རྒྱུད་ལ་ལྡན་མཁན་གང་ཟག་ཅིག་ཡོད་རེད་བ། ཀ་བ་ཡིན་ན་ཀ་བ་ཤེས་པའི་གང་ཟག་ཀ་བ་རྟོགས་པའི་གང་ཟག་ཟེར། བུམ་པ་ཡིན་ན་བུམ་པ་རྟོགས་པའི་གང་ཟག་ཟེར། འོ་དེ་བདག་མེད་པ་དེ་ད་བུམ་པ་ཡི་ཚིག་གི་བདག་མེད་དེ་ལ་འབད་ཚུལ་ཡིན་གསུངས་ནས་ལྕང་སྐྱ་རོལ་པའི་རྡོ་རྗེ་གིས་དེ་གསུངས་པ་རེད། དེ་བཀའ་བཞི་པ་གི་ལེགས་བཤད་གསེར་ཕྲེང་དང་འོ་དེ་ཚོ་གི་ཁུངས་བྱས་བྱས་ནས། འདུ་བ་པོ་བདག་མེད་པ་ཟེར་མཁན་དེ། ཤེས་བྱ་དེའི་སྟེང་དུ། གང་ཟག་གི་སྟེང་ལ་འབད་བྱས་ནས་གང་ཟག་དེ་བདག་མེད་པ་ཟེར་དུ་བཞག་ནས་མ་གཏོགས་ཀ་བ་ནི་གང་ཟག་གི་བདག་མེད་པ་ཟེར་དུ་ཞེ་དྲག་གོ་ཡ་ཡོད་མ་རེད་པ། ཀ་བ་གང་ཟག་གི་བདག་མེད་ཟེར་དུ་གོ་ཡ་ཞེ་དྲག་ཡོད་མ་རེད་པ། དེ་ཡིན་ཙང་ཀ་བ་ཡི་སྟེང་གི་ནི་གང་ཟག་ཅིག་ཡོད་དགོས་རེད། ཀ་བ་ཤེས་ཀྱི་གང་ཟག་ཅིག་ཀ་བ་བྱེད་པ་པོ་གང་ཟག་ཅིག་ཡོད་དགོས་རེད་པ། བྱེད་པ་པོ་གང་ཟག་ཡོད་ཙང་བྱེད་པ་པོ་གང་ཟག་དེ་བདག་མེད་གཏན་ལ་འབེབས་པ་དེ་ཀ་བ་ཟེར་མཚན་ཉིད་སྦྱར་ས་ཟེར་ན་ཀ་བ་དེ་གི་གང་ཟག་བདག་མེད་གཏན་ལ་འབེབས་ཚུལ་དེ་ཡིན་ཟེར། དེ་མ་གཏོགས་ཀ་བ་དེ་གི་གང་ཟག་བདག་མེད་གཏན་ལ་འབེབས་ཚུལ་མེད་ཟེར། ཀ་བ་གང་ཟག་བདག་མེད་ཡིན་ནི་ཡིན་ཟེར་བ་རེད། གང་ཟག་བདག་མེད་གཏན་ལ་འབེབས་དེ་གང་ཟག་བདག་མེད་ཕྲ་མོ་ཅིག་རེད་མ་གཏོགས་ཀ་བ་གང་ཟག་མ་ཡིན་ཟེར་དེ་ཙམ་ཞིག་མ་རེད་པ། གང་ཟག་བདག་མེད་ཟེར་དེ་བདག་མེད་ཕྲ་མོ་ཞིག་བྱེད་དགོས། འོ་བདག་མེད་ཕྲ་མོ་དེ་བཤད་དུས་ཁོ་ལ་ད་གང་ཟག་ཡི་དུས་ཀྱི་གཏན་ལ་མ་འབེབས་ན། གཞན་ཡི་དུས་དུ་གཏན་ལ་འབེབས་ན་འགྲིག་གི་མེད་པ་རེད། དེ་བྱས་པ་ཡིན་ན་ཁ་སང་ང་ཚོ་ཤེས་བྱ་ཐམས་ཅད་གཟུགས་ནས་རྣམ་མཁྱེན་ཡོད་པ་དེ་རང་རང་གི་གཞན་དབང་གཏན་ལ་འབེབས་ཏེ། གཞན་དབང་གཏན་ལ་འབེབས་དུས་ཁོ་ལ་ཆོས་གཞན་མ་ཅིག་ཡི་དུས་དུ་གཞན་དབང་གཏན་ལ་འབེབས་པའི་བཟོ་ལྟ་འདྲ་ཅིག་རང་རང་ནི་རང་ཉིད་ནི་མཚན་ཉིད་གསུམ་གྱི་སྒོ་ནས་གཞན་དབང་ལ་མ་བཞག་པ་བྱས། གཞན་དབང་འཛིན་པའི་ཚད་མ། ཀ་བ་འཛིན་པའི་ཚད་མ་ཟེར་བ་དེ་འདྲ་གྲས་ཀྱི་གཏན་ལ་འབེབས་ཀྱི་བཟོ་ལྟ་ནི་མི་ཆགས་འགྲོ་རེད། དེ་ཚོ་གཅིག་པ་ཅིག་ཆགས་རེད། འོ་དེ་འདྲ་ཡི་བཞག་མཁན་བྱས་འདུག་ཨང་། ད་གང་ཟག་བདག་མེད་གཏན་ལ་འབེབས་ཚུལ་དེ་འོ་དེ་འདྲ་ཅིག་གཏན་ལ་འབེབས་ན་མ་གཏོགས་གཞན་གཏན་ལ་འབེབས་པ་ཡིན་ན་འགྲིག་ཡོད་མ་རེད་བ། དེ་ཙམ་གྱིས་མ་ཟད་པར་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་འཛིན་ཚུལ་དེ་དང་། ཀ་བ་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་འཛིན་ཚུལ་དེ་དང་། ཀ་བ་བྱེད་པ་པོ་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་འཛིན་པའི་འཛིན་ཚུལ་གཉིས་པོ་དེ་གཅིག་པ་རེད་མ་རེད། གལ་སྲིད་གཅིག་པ་མེད་པ་ཡིན་ན་གང་ཀ་བ་བྱེད་པ་པོ་བདག་མེད་པ་ཟེར་དེ་ཁོ་ལ་གང་ཟག་དེ་ཡི་དེ་གི་བདག་མེད་གཏན་ལ་འབེབས་པ་དེ་ཡིན་ཟེར་ན་ཀ་བ་ཡི་དེ་གི་བདག་མེད་གཏན་ལ་འབེབས་པ་ཡིན་ཟེར་ན་འགྲིག་ཡོད། དེ་ཡིན་ཟེར་གྱི་འདུག་ན་ནི་གང་ཟག་ཡི་དེ་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པ་འཛིན་ཚུལ་དང་ཀ་བ་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པ་འཛིན་པའི་འཛིན་ཚུལ་གཉིས་པོ་དེ་འཛིན་པ་གཅིག་པ་ཆགས་འགྲོ། འཛིན་པ་གཅིག་བཞག་ཁོ་གཉིས་འཛིན་སྟངས་དངོས་འགལ་དུ་སོང་བའི་བློ་གཅིག་བཞག་དགོས་རེད་པ། འོ་དེའི་ཐོག་ཟེར་གྱི་མ་བདེ་ཁྱེད་སུ་ད་འདྲ་ཅིག་འདུག་ད་ཡིག་ཆ་འགའ་ཞིག་འགའ་ཞིག་དེ་བཞག་ཚུལ་ཡག་མི་འགྲོ་ཟེར། རང་རྐྱ་ཐུབ་པའི་རྫས་ཡོད་ཀྱི་བདག་ཅིག་ཡོད་རེད། དེ་ལོངས་སྤྱོད་བྱ་མ་ཡིན་པ་ཟེར་ཟེར་ན་ཀ་བ་ཁོ་རང་ལ་བཞག་ན་ཀ་བ་ཁོ་རང་ཡིན་དུས་དེ་གཏན་ལ་འབེབས་ན་ཡང་ཏག་ཏག་བྱེད་ཀྱི་མི་འགྲོ་ཟེར་གི། རྒྱུ་ནོར་གྱི་སྐབས་སུ་ཤེས་སྒྲིབ་གཟུང་འཛིན་རྟོག་པ་དང་ཤེས་སྒྲིབ་བཏགས་འཛིན་རྟོག་པ་ཟེར་གྱི་ཡོད་པ་དེ། འོ་དེ་ནང་བཞིན་བྱས་ནས་ཀ་བ་དེ་རང་རྐྱ་ཐུབ་པའི་རྫས་ཡོད་ཀྱི་དབང་བསྒྱུར་བྱ་མ་ཡིན་པ། ལོངས་སྤྱོད་བྱ་མ་ཡིན་པ། ཏོག་ཙམ་བཞག་པ་ཡིན་ན་ཆོས་ཅན་དེ་ཀ་བ་ཡི་དེ་གི་གཏན་ལ་འབེབས་དགོས་རེད་མ་གཏོགས་གང་ཟག་ཡི་དེ་གི་གཏན་ལ་འབེབས་ཡོད་མ་རེད་པ། གང་ཟག་ཡི་དེ་དེ་གཏན་ལ་འབེབས་དེ་ཁོ་ལོངས་སྤྱོད་པ་པོ་བདག་མེད་པ་ཟེར་དུ་བཞག་དགོས་རེད་པ། ཀ་བ་ཡི་དེ་གི་གཏན་ལ་འབེབས་དེ་ལོངས་སྤྱོད་བྱ་བདག་མེད་པ་ཟེར། ཨོ་ཏོག་ཙམ་བཞག་པ་ཡིན་ན། ཡག་པའི་བཟོ་ལྟ་འདྲ་ཅིག་ཨ་ནི་ཀ་བ་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པ་འཛིན་པའི་འཛིན་པ་དེ་ད་ལྟ་དེ་དབུ་མ་ཁ་ཐུག་དེ་དྲང་ངེས་ལེགས་བཤད་སྙིང་པོ་ནང་ཡོད་རེད། གང་ཟག་ཕུང་པོ་དང་མཚན་ཉིད་མི་མཐུན་པར་འཛིན་པའི་འཛིན་པ་དེ་ཡིན་གསུངས་འདུག་བ། ད་མཚན་ཉིད་མི་མཐུན་པར་འཛིན་པའི་འཛིན་པ་དེ་ཡིན་ན་བདག་ཕུང་གཉིས་ངོ་བོ་ཐ་དད་དུ་འཛིན་པའི་འཛིན་པ་དེ་དང་མཚན་ཉིད་མི་མཐུན་པར་འཛིན་པའི་འཛིན་པ་གཉིས་པོ་དེ་གཅིག་པ་གཅིག་རྐྱང་རེད་བ། ད་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པ་འཛིན་ཚུལ་དེ་མཚན་ཉིད་མི་མཐུན་པར་འཛིན་པ་འཛིན་ཚུལ་དེ་ཡིན་ཟེར་གྱི་འདུག་ན་ནི་ཀུན་བརྟགས་མ་གཏོགས་ལྷན་སྐྱེས་ཡོད་མ་རེད། ཀུན་བརྟགས་མ་གཏོགས་ལྷན་སྐྱེས་མེད་ཟེར་བའི་དབང་དུ་བཏང་ན། ད་ནི་དབུ་མ་འཇུག་པ་ནས་དེ་གསུངས་ཡོད་རེད་བ། རབ་ཏུ་ལྟ་བ་དང་བྲལ་ཡོངས་སུ་ཕྱིར་ཟེར་གྱི་བ་ས་བཞི་པའི་སྐབས། རབ་ཏུ་ལྟ་བ་དང་བྲལ་ཡོངས་སུ་ཕྱིར་ཟེར་དེ་ཡིན་ན་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་འཛིན་པའི་འཛིན་པ་དེ་ས་བཞི་པའི་གནས་སྐབས་སུ་སྤང་བྱ་ཅིག་བཞག་འདུག་མ། དེ་ཡིན་ཙང་ཁོ་ལ་ལྷན་སྐྱེས་ཀྱི་མ་གཏོགས་ཀུན་བརྟགས་ཡོད་མ་རེད་པ། ཀུན་བརྟགས་གོང་ཁ་ཐེངས་གཅིག་མཐོང་ལམ་རྣམ་གྲོལ་ལམ་མཐོང་དུས་ཁོ་ལ་སྤངས་ཚར་བ། ས་བཞི་པའི་ ངོ་སྐལ་གྱི་སྤང་བྱ་བཞག་འོང་དུས་ནི་ལྷན་སྐྱེས་མ་གཏོགས་དེ་ཡོད་མ་རེད། ད་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་འཛིན་པ་དེ་ལ་ལྷན་སྐྱེས་ཡོད་རེད། ཀུན་བཏགས་ཡོད་རེད། གང་ཟག་ཕུང་པོ་དང་མཚན་ཉིད་མི་མཐུན་པར་འཛིན་པ་དེ་ཀུན་བཏགས་མ་གཏོགས་ཡོད་མ་རེད། མཚན་ཉིད་མི་མཐུན་པ་ཟེར་དེ་ཕུང་པོ་དང་ངོ་བོ་ཐ་དད་དུ་འཛིན་ཚུལ་དེ་རེད། ཕུང་པོ་ལ་ལྟོས་མེད་ཀྱི་འཛིན་ཚུལ་དེ། འོ་དེ་ཀུན་བཏགས་མ་གཏོགས་ཡོད་མ་རེད། ད་ལྟ་རྗེས་མ་ང་ཚོས་དྲང་ངེས་ལེགས་བཤད་སྙིང་པོ་ཆ་ཚང་ཀློག་པ་ཡིན་ན་སླེབས་ཀྱི་རེད། དབུ་མ་པ་ག་དུས་དེ་དེ་ཟེར་ཡོད་རེད་བ། གང་ཟག་རང་རྐྱ་ཐུབ་པའི་འཛིན་ཚུལ་དེ་ཡིན་ན་གང་ཟག་ཕུང་པོ་དང་མཚན་ཉིད་མི་མཐུན་པར་འཛིན་པའི་འཛིན་པ་དེ་ཡིན་གསུངས་ནས་གསལ་པོ་ཅིག་གསུངས་བཞག་འདུག་དེ་ཡང་ག་རེ་འདྲ་ཅིག་ལ་གསུང་གི་ཡིན་ན། ཨོ་ཧ་མ་དེ་སྤྲེའུ་སྐྱོབ་པ་རིན་པོ་ཆེ་འོ་དེ་ཚོ་བཀའ་འདྲི་ཞུས་ཟེར་བ། ནང་བཞིན་གྱི་ལམ་རིམ་པ་གསུངས་རེད། དེ་མི་མང་པོ་ཅིག་བཅར་བྱས་ནས་མཇལ་ཁ་ཞུས། མཇལ་ཁ་ཞུས་ཚར་དེ་ཚོ་བཀའ་འདྲི་ཞུས་དུས། ཨ་ནི་དེ་གཉིས་ཀ་དེ་ག་རེ་གསུངས་མི་འདུག་ད་སང་ཉིན་དེ་ཡང་བཅར་དུས་ཁོ་ལ་ང་ཁ་རྩང་བཏགས་པའི་དེ་ཁྱོད་རང་ཟེར་དེ་རེད་མི་འདུག་བ། དེ་འདྲ་དེ་འདྲ་རེད་འདུག་བ་ཟེར་ནས་གསལ་པོ་ཅིག་གསུངས་སོང་། ཨ་ནི་ཨ་མ་སྤྲེའུ་དགེ་བཤེས་བསོད་ནམས་ཟེར་མཁན་ཅིག་ཡོད་རེད། ལོ་ལྟར་གྱི་འཇམ་དབྱངས་མགོན་གྱི་དགེ་རྒན་ལ་ཕེབས་ཀྱི་རེད། དབུ་དཀར་པོ་དཀར་པོ་ཅིག་ཁོང་དགེ་ཕྲུག་དེ་ཚོ་མཚན་ཉིད་ཡིག་ཆ་ག་རེ་ཟ་ཡིག་ཆ་དེ་ཉན་པོ་ཞེ་པོ་ཅིག་ཡོད་རེད། པཎ་ཆེན་གྱི་ཡིག་ཆ་མང་པོ་ཅིག་ཡོད་ནི་དེ་ག་དུས་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་འཛིན་པ་དང་གང་ཟག་ཕུང་པོ་དང་མང་པོ་ཅིག་ཡར་ཤོད་ར་དེ་ཤ་མ་ཡིན་ཤ་མ་ཡིན་ང་མགོ་ན་གི་འདུག་ཟེར་ཡང་ནི་ཁྱོད་ཚོ་འགྲོ་ཤོག་འགྲོ་ཤོག་ཟེར་འདུག་གང་ག་ཕེབས་སོང་། ཡིག་ཆ་སོ་སོ་དང་དེ་ཚོ་རྩ་ནས་ཡར་ཞུ་ས་མི་འདུག་ལེགས་བཤད་སྙིང་པོ་དང་དགོངས་པ་རབ་གསལ་དེ་ཚོ་དོགས་གཅོད་ཅིག་ཞུས་ན། ཨོ་ང་བསམ་བློ་གཏོང་གི་ཡིན། བསམ་བློ་གཏོང་གི་ཟེར་ཡང་སང་ཉིན་དེ་ཡང་ཁྲ་ལེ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 ་ཅིག་ཞིག་གསུང་དགོས་དེ་ཚང་མ་དེ་དེ་ཡིན་མི་འདྲ་འདུག་ཨང་། དེ་དེ་ཡིན་མི་འདྲ་འདུག་ཟེར། འོ་དེ་ག་རེ་ཟེར་དགོས་ཡིན་མིན། འོ་དེ་རྫས་ཡོད་དང་བཏགས་ཡོད་ཟེར་དེ་ཁ་ཐུག་དེ་ནི་ལ་ནི་དེ་ཚོ་གང་ག་ཚོས་རོགས་རོགས་བྱེད་བྱེད་ནི་ཚེ་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་འཛིན་པའི་འཛིན་ཚུལ་དེ་ག་འདྲ་ཞིག་འདུག་ཕུང་པོ་དང་གང་ཟག་གཉིས་པོ་དེ་ལྗིད་ཁོག་ལྟ་བུ་འཛིན་པ་ཡིན་ཟེར་ནི་དབུ་མ་དགོངས་པ་རབ་གསལ་རེད། དྲང་ངེས་ལེགས་བཤད་སྙིང་པོ་ནང་ཡོད་བ། ལྗིད་ཁོག་ལྟ་བུ་འཛིན་པ་ཡིན་ཟེར། ལྗིད་ཁོག་རེད་ཟེར་མཁན་དེ་ལྗིད་འོག་ཏུ་ཁུར་ལྟ་བུ་ཟེར་བ་རེད་བ། འོ་དེ་ལྟ་བུ་འཛིན་པ་ཡིན་ན་ད། ངོ་བོ་ཐ་དད་དུ་འཛིན་ཚུལ་དེ་ལས་ལོགས་སུ་ཁྱོན་ནས་ཡོད་མ་རེད། ལྗིད་ཁོག་ལྟ་བུ་འཛིན་ཚུལ་དེ། འོ་དེ་ཡིན་ཙང་ངོ་བོ་ཐ་དད་དུ་འཛིན་པ་ཡིན་ཟེར་ན་ནི་ཀུན་བཏགས་མ་གཏོགས་ལྷན་སྐྱེས་ཁྱོན་ནས་མེད་དགོས་རེད། ཀུན་བཏགས་མ་གཏོགས་ལྷན་སྐྱེས་མེད་ཟེར་གྱི་དེ་ནི་གང་ཟག་རང་རྐྱ་ཐུབ་པའི་འཛིན་ཚུལ་དེ་ལ་ལྷན་སྐྱེས་དང་ཀུན་བཏགས་གཉིས་ཀ་ཡོད་ཟེར་ན་དབུ་མ་དགོངས་པ་རབ་གསལ་འདི་ལ་གསལ་ཐག་ཆོད་ཅིག་གསུངས་ཡོད་རེད། གཉིས་ཀ་ཡོད་ཟེར། འོ་དེ་འདྲ་ཡིན་ཙང་དེ་ཚོ་དྲངས་ཏེ་ནི་རྫས་ཡོད་དང་བཏགས་ཡོད་ཁ་ཐུག་དེ་ལ། དེ་བྱེད་ཀྱི་ནི། གསལ་པོ་ཡག་པོ་ཅིག་བཟོས་ཐུབ་ན་དེ་ཡག་ཡོད་རེད་ད། ད་ང་ཚོ་ད་ལྟ་དེ་ཡིན། ཁ་ཚུར་རྣམ་དག་སྐྱོན་ཡོན་རྣམ་གཉིས་དེ་སྐྱེས་བུ་ཁོ་ནར་བརྗོད་པ་ཡིན་ཟེར་ཏེ། གང་ཟག་གི་བདག་མེད་དབང་དུ་བྱས་པའི་མཚན་ཉིད་གསུམ་གཏན་ལ་འབེབས་ཚུལ། ཆོས་ཀྱི་བདག་མེད་དབང་དུ་བྱས་པའི་མཚན་ཉིད་གསུམ་གཏན་ལ་འབེབས་ཚུལ་ཟེར་འདུག་ཟེར་གཉིས་ཡོད་པ་བྱས། ཡིག་ཆ་མང་ཆེ་བ་གིས་གང་ཟག་གི་བདག་མེད་དེ་ཡོངས་གྲུབ་མ་ཡིན་ཟེར་གི་རེད། ད་ཡིག་ཆ་གཅིག་ཟེར་གཉིས་ཟེར་གཅིག་གིས་གང་ཟག་བདག་མེད་དེ་ཡོངས་གྲུབ་ཡིན་ཟེར། ད་ལྟ་རྣམ་དག་སྐྱོན་ཡོན་རྣམ་གཉིས་དེ་སྐྱེས་བུ་ཁོ་ནར་བརྗོད་པ་ཡིན་ཟེར་དེ་ག་རེ་ཟེར་རེད་ཟེར་ན། གང་ཟག་བདག་མེད་དབང་དུ་བྱས་པའི་མཚན་ཉིད་གསུམ། ཆོས་ཀྱི་བདག་མེད་དབང་དུ་བྱས་པའི་མཚན་ཉིད་གསུམ། གང་ཟག་བདག་མེད་དབང་དུ་བྱས་པའི་མཚན་ཉིད་གསུམ་བཞག་སྟེ་གང་ཟག་བདག་མེད་དེ་ཡོངས་གྲུབ་ལ་བཞག་པ་རེད། དེ་མ་གཏོགས་སྤྱིར་བཏང་ནི་གང་ཟག་བདག་མེད་ཡོངས་གྲུབ་མ་ཡིན་ཏེ་ཀུན་རྫོབ་བདེན་པ་ཡིན་པའི་ཕྱིར། འོ་དེ་ཟེར་གོ་རེད། ཀུན་རྫོབ་བདེན་པ་ཡིན་ཟེར་ནས་རྣམ་འགྲེལ་ནང་ལ་ཡོད་རེད་བ། བདེན་དོན་ཡིད་ཀྱི་མུན་སེལ་ནང་ལ་གསལ་ཐག་ཆོད་ཡོད་རེད་བ། གང་ཟག་བདག་མེད་ཀུན་རྫོབ་བདེན་པ་ཡིན་ཟེར་ནས། ཞེས་དང་། དེ་ཡི་འགྲེལ་པ་ལས། ཡོངས་སུ་གྲུབ་པའི་ངོ་བོ་ཉིད་དུ་བརྗོད་དེ། ངོ་བོ་ཉིད་གཞན་ནི་རྣམ་པར་དག་པའི་ཡེ་ཤེས་རྣམ་པ་གཉིས་ཀྱི་ཡུལ་མ་ཡིན་ནོ་ཟེར། ཡེ་ཤེས་རྣམ་པ་གཉིས་ཟེར་འདི་ད། མཉམ་གཞག་ཡེ་ཤེས། མཉམ་གཞག་ཡེ་ཤེས་གཉིས་པོ་དེ་ལ་ཡེ་ཤེས་རྣམ་པ་གཉིས་ཟེར་གྱི་ཡོད་རེད་བ། མཉམ་གཞག་ཡེ་ཤེས་གཉིས་པོ་དེ་ལ་ཡེ་ཤེས་རྣམ་པ་གཉིས། ཞེས་གསལ་བར་གསུངས་སོ། ཡེ་ཤེས་གཉིས་ནི་སྒྲིབ་པ་གཉིས་དག་པར་བྱེད་པའི་ཡེ་ཤེས་སོ་ཟེར། ཉོན་སྒྲིབ་དག་པར་བྱེད་པ་ཡིན་ནའི་རྣམ་དག་རེད། རྣམ་དག་ཡེ་ཤེས་རེད། ཤེས་སྒྲིབ་དག་པར་བྱེད་པ་ཡིན་ནའི་རྣམ་དག་ཡེ་ཤེས་རེད། དེ་ཙང་རྣམ་དག་ལམ་གྱི་དམིགས་པ་ཡིན་ན་རྣམ་དག་ལམ་གྱི་དམིགས་པ་མཐར་ཐུག་ཡིན་པས་མ་ཁྱབ་ཟེར་གྱི་ཡོད། དཔེ་ཆ་འགྲིག་གི་བ་རེད། ད་ཅི་གང་ཟག་ག་ས་ཡོངས་གྲུབ་དེ། ཆོས་ཀྱི་བདག་མེད་གཅིག་པུ་མ་གཏོགས་མི་བཞག་ཨང་། གང་ཟག་བདག་མེད་དེ་ཡོངས་གྲུབ་མ་ཡིན། གང་ཟག་བདག་མེད་དབང་དུ་བྱས་པའི་ཡོངས་གྲུབ་ཡིན། ད་ལྟ་དེ་འོ་ན་རྣམ་དག་སྤྱོད་ཡུལ་རྣམ་གཉིས་ཏེ་ཟེར་བཤད་ཟེར། རྣམ་དག་ལམ་གྱི་དམིགས་པ་ཡིན་ཀྱང་མཐར་ཐུག་མ་ཡིན། མཐར་ཐུག་པ་དེ་དེ་ལས་ནི་ཡུལ་ཕྲ་རུ་འགྲོ་རྒྱུ་ཡོད་རེད་པ། གང་ཟག་བདག་མེད་རྟོགས་པ་ཙམ་གྱིས་ནི་ཡུལ་མཐར་ཐུག་པ་ཅིག་རྟོགས་མ་རེད། ཡུལ་མཐར་ཐུག་པ་དེ་ཆོས་ཀྱི་བདག་མེད་ཕྲ་མོ་རྟོགས་དགོས་རེད་པ། ཆོས་ཀྱི་བདག་མེད་ཕྲ་མོ་རྟོགས་དགོས་ཡིན་ཙང་ཆོས་ཀྱི་བདག་མེད་ཕྲ་མོ་དེ་རྣམ་དག་ལམ་གྱི་དམིགས་པ་མཐར་ཐུག་ཡིན། དེ་ལས་ཕྲ་རུ་འགྲོ་ཡས་ཀྱི་ཡུལ་ཁྱོན་ནས་ཡོད་མ་རེད་པ། ཆོས་ཀྱི་བདག་མེད་ཕྲ་མོ་ལས་ཕྲ་རུ་འགྲོ་ཡས། གང་ཟག་གི་བདག་མེད་ཕྲ་མོ་དེ་ད་ལྟ་རྟོགས་པ་ཡིན་ནའི་ཁོ་ལས་ཕྲ་གི་ཡུལ་གྱི་ལྷག་དེ་ཡོད་རེད་པ། དེ་རྣམ་དག་ལམ་གྱི་དམིགས་པ་མཐར་ཐུག་མ་ཡིན། རྣམ་དག་ལམ་གྱི་དམིགས་པ་ཡིན་ཟེར་ན། དེ་འདྲ་ཅིག་མེད་འགྲོ་བསམ་བསམ་རམ་ཅིག་དྲན་གྱི་འདུག་ཡིག་ཆ་འགའ་ཞིག་ལ་དེ་རྣམ་དག་ལམ་གྱི་དམིགས་པ་མཐར་ཐུག་མ་ཡིན་ཟེར་ནས་གསལ་ཐག་ཆོད་ཡོད་རེད། ཡོངས་གྲུབ་མ་ཡིན་ཟེར་ནས་གསལ་ཐག་ཆོད་ཡོད་རེད། ད་ལྟ་དེ་ཡོངས་གྲུབ་ཡིན་གསུངས་འདུག་བ། གོང་དུ་ལེགས་བཤད་སྙིང་པོ་དེ་ལས་ཡོངས་གྲུབ་མ་ཡིན་ཟེར་ནས། ཡོངས་གྲུབ་ཡིན་ན་ག་རེ་རེད་ཟེར་ན། དོན་དམ་པར་ངོ་བོ་ཉིད་མེད་པར་འཇོག་ཚུལ་གཉིས་ཡིན་ན་ནི་འཇོག་ཚུལ་ཕྱི་མ་དེ་ཡིན་དགོས་རེད་བ། འཇོག་ཚུལ་ཕྱི་མ་དེ། འཇོག་ཚུལ་ཕྱི་མ་དེ་མ་ཡིན་ཟེར་ན་ག་ཚོད་གོང་ལ་གསུངས་ཚར་སོང་བ། འཇོག་ཚུལ་ཕྱི་མ་དེ། འཇོག་ཚུལ་དང་པོའི་དབང་དུ་བྱས་པའི་དོན་དམ་པར་ངོ་བོ་ཉིད་མེད་པ་དང་། འཇོག་ཚུལ་གཉིས་པའི་དབང་དུ་བྱས་པའི་དོན་དམ་པར་ངོ་བོ་ཉིད་མེད་པ་ཟེར་གཉིས་བཞག་ནས། འཇོག་ཚུལ་གཉིས་པའི་དབང་དུ་བྱས་པའི་དོན་དམ་པར་ངོ་བོ་ཉིད་མེད་པ་ལ། ཆོས་ཀྱི་བདག་རྣམ་པར་བཅད་པའི་མེད་དགག་དེ་བཞག་པ་རེད་བ། ཆོས་ཀྱི་བདག་རྣམ་པར་བཅད་པའི་མེད་དགག་དེ་བཞག་པ་ཡིན་ཙང་གང་ཟག་བདག་མེད་མི་བཞག་ཐག་ཆོད་རེད། ས་ཡོངས་གྲུབ་དེ་དེ་འཇོག་ཚུལ་གཉིས་པའི་དབང་དུ་བྱས་པའི་དོན་དམ་པར་ངོ་བོ་ཉིད་མེད་པ་དེ་རེད། འོ་དེ་དང་དེ་གཉིས་གཉིས་ནི་འགལ་བ་ཏོག་ཙམ་ཅིག་ཡོད་པའི་བཟོ་ལྟ་འདྲ་ཅིག་ཡོད་རེད་དེ། དོན་དག་ངོ་མ་བྱེད་ཀྱི་ཡིན་ན། གང་ཟག་གི་བདག་མེད་དབང་དུ་བྱས་པའི་ཡོངས་གྲུབ་ཡིན་ཞེས་པའི་དོན་ཡིན་ཟེར་ན་དེ་ནི་འགལ་བ་ཟེར་གྱི་མེད་པ་རེད། སྒྲིབ་པ་གཉིས་རྣམ་པར་དག་པར་བྱེད་པའི་ཡེ་ཤེས་སོ་ཟེར། ད་དེའི་སྐབས་སུ་དེ་ཡང་དེ་ལོག་སྟེ་ཟེར་དེ་ཡང་རྙོག་དྲ་རིམ་དུ་ཟེར། ཡེ་ཤེས་དེ་རང་རིག་ཏུ་ཞེན་པས། ཞེན་པས་ཟེར་དེ་ཁས་ལེན་པ་ཟེར་གྱི་ཡིན་པ་རེད། ཞེན་པས་ཟེར་དེ་ཁས་ལེན་པ་ཟེར། ཡེ་ཤེས་དེ་ག་བ་ཡོད་རེད་ཟེར་ན་གོང་དུ་ཡེ་ཤེས་དེ་རེད་བ། ཡེ་ཤེས། ཡེ་ཤེས་རྣམ་པ་གཉིས་ཀྱི་ཡུལ་མ་ཡིན་ནོ་ཟེར་ཡེ་ཤེས་དེ་ཡིན་པ་རེད། ཡེ་ཤེས་གཉིས་ནི་སྒྲིབ་པ་གཉིས་དག་པར་བྱེད་པའི་ཡེ་ཤེས་སོ་ཟེར། ད་གང་ཟག་གི་བདག་མེད་མངོན་སུམ་དུ་རྟོགས་པའི་ཡེ་ཤེས་དང་ཆོས་ཀྱི་བདག་མེད་མངོན་སུམ་དུ་རྟོགས་པའི་ཡེ་ཤེས། ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་དང་ཉན་ཐོས་མཐོང་ལམ་བར་ཆད་མེད་ལམ་གཉིས་བཞག་ན་འགྲིག་གི་རེད། འོ་དེ་ཡེ་ཤེས་དེ་ལ་བཞག་ལོག་སྟེ་ཟེར་དེ་ད་ལྟ་སེམས་ཙམ་པའི་ལོག་སྟེ་ཟེར། ཡེ་ཤེས་དེ་ཟེར་རང་རིག་ཏུ་ཞེན་པས་ཟེར་ཏེ། ཡེ་ཤེས་དེ་ནི་རང་རིག་ཡིན་ཟེར་ན་འགྲིག་གི་མ་རེད་བ། རང་རིག་དང་ཡེ་ཤེས་གཉིས་པོ་དེ་ཁ་ཁ་རེད་བ། ད་ལྟ་དེ་རང་རིག་ཁས་ལེན་པའི་ལོག་རེད་མ་གཏོགས་རང་རིག་ཁས་མི་ལེན་པའི་ལོག་མ་རེད། རང་རིག་ཏུ་ཞེན་པས་ཟེར་ཏེ་རང་རིག་ཁས་ལེན་པས་ཟེར་གྱི་བཟོ་ལྟ་རེད་ཅིག་མེད་འགྲོ། རང་རིག་ཁས་ལེན་པ་ཡིན་རེད་ཟེར། ད་ལྟ་ལོག་དེ་ཡིན་ན་རང་རིག་ཁས་ལེན་པའི་ལོག་དེ་ཡིན་ཟེར། རང་རིག་ཁས་མི་ལེན་པ་དང་རང་རིག་ཁས་ལེན་པ་དབུ་མ་ག་རེ་ཟེར་དགོས་ཡིན་ན་ནང་པའི་གྲུབ་མཐའ་མང་ལ་མང་པོ་ཡོད་རེད་བ། དབུ་མ་པ་གཅིག་གིས་ཡིན་ནའི་སློབ་དཔོན་ལེགས་ལྡན་འབྱེད་ཀྱིས་རང་རིག་ཁས་ལེན་གྱི་མ་རེད། ཞི་འཚོ་འོད་ཟེར་གྱིས་རང་རིག་ཁས་ལེན་གྱི་རེད། དབུ་མ་ཐལ་འགྱུར་བའི་གང་ག་གིས་རང་རིག་ཁས་ལེན་གྱི་མ་རེད། སེམས་ཙམ་པ་གཅིག་གིས་ཡིན་ནའི་རིགས་པའི་རྗེས་འབྲང་གི་སེམས་ཙམ་པ་ཡིས་ཁས་ལེན་གྱི་རེད། ལུང་གི་རྗེས་འབྲང་གི་སེམས་ཙམ་པ་ཡིས་རང་རིག་ཁས་ལེན་གྱི་མ་རེད། བྱེ་བྲག་སྨྲ་བ་གིས་རང་རིག་ཁས་ལེན་གྱི་མ་རེད། མདོ་སྡེ་པ་གིས་རང་རིག་ཁས་ལེན་གྱི་རེད། ས་རང་རིག་ཁས་ལེན་པ་དང་རང་རིག་ཁས་ལེན་མི་ལེན་པ་མང་པོ་ཅིག་ཡོད་པ་ཡིན་ཙང་ལོག་སྟེ། ཨ་ནི་རང་རིག་ཁས་ལེན་པའི་ལོག་དེ་བྱེད་དགོས་རེད་ཟེར། རིགས་པའི་རྗེས་འབྲང་གི་སེམས་ཙམ་པ་ལ་བྱེད་དགོས་རེད། ཞེས་པས་ཟེར་ཏེ་དེ་ཡིན་པའི་ཁུངས་བྱས་ལ། ཡེ་ཤེས་ཀྱང་ཡུལ་དུ་འགྱུར་རོ་སྙམ་ན་ཟེར་ཏེ། ཡེ་ཤེས་ཀྱང་ཡུལ་དུ་འགྱུར་རོ་ཟེར། ད་གིན་ཀྱང་ཟེར་ཀྱང་སྒྲ་དེ་ག་རེ་རེད་ཟེར་ན། ཨ་ནི་བདག་མེད་རྣམ་པ་གཉིས་པོ་དེ་ཡེ་ཤེས་ཉིད་ཀྱི་ཡུལ་དུ་འགྱུར་བ་མ་ཟད་ཡེ་ཤེས་ཁོ་རང་ཡང་ནི་ཡེ་ཤེས་ཀྱི་ཡུལ་དུ་འགྱུར་རོ་ཟེར། ཡེ་ཤེས་ཁོ་རང་ཡེ་ཤེས་དུ་རོ་ཟེར། ཀྱང་སྒྲ་དེ་བསྡུ་ཚུལ་གྱི་སྒོ་རུ་བ་ཚིག་སྒྲ་བརྒྱད་དུ་ཚུལ་སུ་བརྗོད་རྒྱུ་ཡིན་པ་རེད། ཀྱང་སྒྲ་དེ་ག་རེ་བསྡུ་བ་རེད་ཟེར་ན། གོང་དུ་ནི་བདག་མེད་རྣམ་པ་གཉིས་པོ་དེ་ཡེ་ཤེས་ཀྱི་སྤྱོད་ཡུལ་ཡིན་ཟེར་ནས་གསུངས་པ་རེད་བ། དེ་ཡིན་ཙང་སྐབས་འདིར་ནི་ཡེ་ཤེས་དེ་ཡུལ་ཡིན་པར་ཐལ་ཟེར། ཡུལ་ཡིན་པར་ཐལ། རང་རིག་ཤེས་པའི་རང་རིག་ཁས་ལེན་པའི་ལོག་ཡིན་པའི་ཕྱིར་ཟེར་ནས་ཏོག་ཙམ་བསྐུལ་བ་བཟོ་ལྟ་འདྲ་ཅིག་རེད་ད། ཚིག་གསལ་ཁོ་རང་རང་བྱས་པ་ཡིན་ན། འགྱུར་རོ་སྙམ་ན་ཟེར། ད་རང་ལུགས་ཀྱི་ལན་དེ་བརྒྱབ་སྟེ། ཡུལ་གང་ལ་ལྟོས་ནས་དེ་ཁོ་ན་ཉིད་ཀྱི་དོན་རྟོགས་པའི་ཡུལ་དེ་ལ་དགོངས་པས་སྐྱོན་མེད་དོ་ཟེར། འོ་དེ་ཡེ་ཤེས་ཡུལ། ད་ལྟ་ཡེ་ཤེས་ཁོ་རང་ཡང་ནི་ཡེ་ཤེས་ད་ལྟ་སྒྲིབ་པ་དག་པར་འགྱུར་བའི་རྣམ་དག་ཡེ་ཤེས་དེ་གི་ཡུལ་དུ་གྱུར་པ་སྐྱོན་མེད་དེ་ཟེར། ཡུལ་དུ་གྱུར་པ་མ་ཡིན་ཏེ་ཟེར་བ་རེད། ཡུལ་དུ་གྱུར་པ་མ་ཡིན་ཏེ། དེའི་ཡུལ་དུ་གྱུར་པ་ལ་ཡུལ་ཁོ་རང་རང་ལ་ལྟོས་ཏེ་ནི་དེ་ཁོ་ན་ཉིད་ཀྱི་དོན་རྟོགས་པ་ཅིག་དགོས་པ་རེད། ཁོ་ཡེ་ཤེས་དེ་གལ་སྲིད་ནི། རྣམ་དག་ཡེ་ཤེས་དེ་ཡུལ་དུ་གྱུར་པ་ཡིན་ན། རྣམ་དག་ཡེ་ཤེས་དེ་དེ་ལ་ལྟོས་ནས་མཐར་ཐུག་དཔྱོད་པའི་ རིགས་ཤེས་ཚད་མ་ལ་འགྲོ་བ་ཅིག་དགོས་རེད། མཐར་ཐུག་དཔྱོད་པའི་ཡུལ་ལ། ཡིད་ཤེས་ཁོ་རང་དེ་ཡུལ་དུ་གྱུར་པའི་དབང་དུ་བཏང་ན་ཡང་ཡིད་ཤེས་དེ་ལ་ལྟོས་ཏེ་མཐར་ཐུག་དཔྱོད་པའི་ཚད་མ་མ་རེད་པ། མཐར་ཐུག་དཔྱོད་པའི་ཚད་མ་ཡིན་ཟེར་མ་ཡིན་ཟེར་གྱི་རེད་པ། དེ་ཡིན་ན་ནི་དེ་ཁོ་ན་ཉིད་ཀྱི་དོན་རྟོགས་པའི་ཆ་ནས་བཞག་པ་རེད། དེ་ཁོ་ན་ཉིད་ཀྱི་དོན་རྟོགས་པའི་ཆ་ནས་རྣམ་དག་སྤྱོད་ཡུལ་རྣམ་གཉིས་དེ་གཟུགས་རྟོགས་སུ་བཞག་རེད་མ་གཏོགས་ནི། ཡིད་ཤེས་ཡུལ་དུ་གྱུར་པ་ཙམ་གྱིས་ནི་ཡིད་ཤེས་དེ་རྣམ་དག་ལམ་གྱི་དམིགས་པ་མཐར་ཐུག་ལ་འགྱུར་གྱི་མ་རེད། རྣམ་དག་ལམ་གྱི་དམིགས་པ་མཐར་ཐུག་ཏུ་འགྱུར་བ་ལ་དེ་ཁོ་ན་ཉིད་ཡིན་དགོས་པའི་ཕྱིར། ཡིད་ཤེས་དེ་དེ་ལ་ལྟོས་ནས་དེ་ཁོ་ན་ཉིད་ཀྱི་དོན་རྟོགས་པ་ཅིག་དགོས་པ་ལས་དེ་མ་ཡིན་པའི་ཕྱིར་ཟེར་རྟོགས་སུ་ལས་བརྗོད་པའི་བཟོ་ལྟ་འདྲ་ཅིག་ཨོ་དེ་འདྲ་འདྲ་ཅིག་ཚིག་འདྲ་གང་ཅིག་གིས་ནི་དེ་འདྲ་ཅིག་འདུག་པ། ད་དེའི་ཕྱོགས་སྔ་དེ་སུ་རེད་ཟེར་ན་སེམས་ཙམ་པ་ཡིན་པ་གཞི་བཞག་བྱས། སེམས་ཙམ་པ་ཡིན་པ་གཞི་བཞག་བྱས། སེམས་ཙམ་པ་གིས་དེ་ནི། ཡིད་ཤེས་དེ་རང་རིག་ཏུ་བཞེད་པས་ཟེར་ཏེ། ཡིད་ཤེས་ཁོ་རང་རང་རང་རིག་ཡིན་ཟེར་ནས་རྩ་ནས་ལབ་ཀྱི་མ་རེད་པ། སེམས་ཙམ་པ་གིས། སྟོང་ཉིད་རྟོགས་པའི་ཡིད་ཤེས་དེ་རང་རིག་ཡིན་ཟེར་གྱི་མ་རེད། རང་རིག་དེ་སྟོང་ཉིད་རྟོགས་པའི་ཡིད་ཤེས་ཉམས་སུ་མྱོང་མཁན་གྱི། ཁ་ནང་ཁོ་ན་ལ་ཕྱོགས་པའི་འཛིན་སྣང་ཡན་གར་བ་ཟེར་གྱི་རེད་པ། འཛིན་སྣང་ཡན་གར་བ་ཅིག་དགོས་རེད། ད་ལྟ་དེ་གཟུང་སྣང་རེད་མ་གཏོགས་འཛིན་སྣང་མ་རེད་པ། སྣང་དང་ཡིད་ཤེས་གཉིས་པོ་དེ་ཡིན་ན་ནི་གཟུང་སྣང་རེད་མ་གཏོགས་འཛིན་སྣང་མ་རེད་པ། རང་རིག་ཡིན་ན་འཛིན་སྣང་ཡན་གར་བ་ཅིག་དགོས་རེད་པ། དེ་ཡིན་ཙང་སེམས་ཙམ་པ་གིས་ནི་ཡིད་ཤེས་དེ་རང་རིག་ཡིན་ཟེར་ནས་ཁས་ལེན་གྱི་མ་རེད་པ། ད་ཡིད་ཤེས་དེ་རང་རིག་ཏུ་བཞེད་པས་ཟེར་ཏེ། ག་འདྲ་ཞིག་ལ་ལབ་དགོས་རེད་ཟེར་ན་རང་རིག་ཁས་ལེན་པ་ཟེར་གྱི་བཟོ་ལྟ་རེད་ཅིག་རེད། རང་རིག་ཁས་ལེན་པ་ཡིན་ཙང་ཡིད་ཤེས་ཡང་དེ་ནི་ཡུལ་དུ་འགྱུར་རོ་ཟེར་ན་ད་ལོ་དེ་ག་འདྲ་ཞིག་ཁས་ལེན་དགོས་རེད། ག་འདྲ་ཞིག་ལབ་དགོས་རེད། དེ་ག་རེ་ཟེར་དགོས་ཡིན་མིན་ན། རང་རིག་ཟེར་བ་དེ། ང་རང་ཚོ་ག་རེ་ཟེར། ཉན་ཐོས་བཀའ་འགྲེལ་ལ་རང་རིག་མཚན་ཉིད་པ་ལ་བཞག་རང་རིག་ཟེར་དེ་རང་རིག་མཚན་ཉིད་པ་ཁོ་རང་རང་ལ་བཞག་རེད། རང་རིག་ངོ་མ་དེ། འཛིན་སྣང་ཡན་གར་བ་དེ་བཞག་འགའ་ཞིག་འགའ་ཞིག་གིས་ནི་འཇམ་དབྱངས་བཞད་པ་ཡེ་ཤེས་ཞིག་གིས་ནི་རང་རིག་ཟེར་དེ་རང་རིག་མ་རེད། སོ་སོ་རང་རིག་ཡེ་ཤེས་སྤྱོད་ཡུལ་བ་ཟེར་རང་རིག་དེ་རེད། དེ་རེད་མ་གཏོགས། འཛིན་སྣང་ཡན་གར་བ་རང་རིག་དེ་མ་རེད་ཟེར་རང་རིག་དེ། ཉན་ཐོས་བཀའ་འགྲེལ་ནི་རང་རིག་མཚན་ཉིད་པ་བཞག་དེ་ཡིན་ཙང་དེ་ནང་བཞིན་གྱི་པཎ་ཆེན་བསོད་ནམས་གྲགས་པ་དང་རྗེ་བཙུན་པ་གཉིས་པོ་དེ་རང་རིག་མཚན་ཉིད་པ་ལ་བཞག་གི་ཡོད་པ་འདྲ། ཕལ་ཆེར་རང་རིག་མཚན་ཉིད་པ་ལ་བཞག་མཁན་བཟོ་ལྟ་རེ་ཞིག་ཡིན་པ་རེད་ད། དེ། འཇམ་དབྱངས་བཞད་པ་གིས་རང་རིག་མཚན་ཉིད་པ་མ་རེད། སོ་སོ་རང་རིག་ཡེ་ཤེས་སྤྱོད་ཡུལ་བ་ཟེར་ནས་ཟེར་འདུག་པ་ཟེར་དེ་འཕགས་པའི་མཉམ་གཞག་ཡེ་ཤེས་དེ་ལ་ནི། སོ་སོ་རང་རིག་པའི་ཡེ་ཤེས་ཟེར་བ་རེད། དེ་ལ་ཟེར་བ་རེད་མ་གཏོགས་རང་རིག་མཚན་ཉིད་པ་ལ་བཞག་ན་ནི་དེ་གོ་རྒྱུ་ཡོད་མ་རེད་ཟེར་ཐོག་སུ་གསུངས་པ་རེད། ད་གང་ལྟར་ཀྱང་ང་རང་ཚོ་ཀྱིས་སོ་སོ་རང་ག་འདྲ་ཅིག་ཁས་ལེན་དགོས་འདུག་ཟེར་ན། རང་རིག་ཏུ་བཞེད་པས་ཟེར་སོ་སོ་རང་རིག་པའི་ཡེ་ཤེས་ལ་བཞག་པ་ཡིན་ཟེར་ན་ད་གཟོད། དཀའ་ལས་ཁག་པོ་ཅིག་སོ་སོ་རང་རིག་པའི་ཡེ་ཤེས་ལ་བཞག་པ་ཡིན་ཟེར་ན། ད་དེ་གི་རྗེ་བཙུན་པ་གིས་ནི་སྟོང་ཉིད་རྟོགས་པའི་ཡེ་ཤེས། ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་རྟོགས་ཟེར་དགོས་པ། པཎ་ཆེན་ཡིག་ཆ་བྱས་ན་མ་རྟོགས་ཟེར་བ་རེད། ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་དེ་སྟོང་ཉིད་ཁོ་ན་རྟོགས་པ་མ་གཏོགས། རང་ཉིད་རང་ཉིད་མ་རྟོགས་ཟེར་བ་རེད། བཙུན་པ་གིས་རྟོགས་ཟེར་བ་རེད་པ། འོ་དེ་ལ་བརྟག་དཔྱད་བྱོས། དེ་གཉིས་པོ་དེ། གཉིས་ཀ་རང་རིག་མཚན་ཉིད་པ་ལ་བཞག་སྟེ་གཅིག་པ་རེད་དེ། གཅིག་གིས་དེ་རྟོགས་ཟེར་གཅིག་མ་རྟོགས་ཟེར། རྟོགས་ཟེར་བའི་དབང་དུ་བཏང་པ་ཡིན་ན། ཨ་ནི་ཡུལ་དེ་རང་རིག་ཏུ་ཤེས་པའི་ཡེ་ཤེས་ཀྱི་ཡུལ་དུ་འགྱུར་རོ་ཟེར། ཡེ་ཤེས་ཡེ་ཤེས་རང་རིག་པ་རེད། ཡེ་ཤེས་ཡེ་ཤེས་རང་ཉིད་རྟོགས་པ་རེད། རང་ཉིད་རྟོགས་པ་ཡིན་ཙང་ནི། བདག་མེད་དེ། རྣམ་དག་ལམ་གྱི་དམིགས་པ་མཐར་ཐུག་ཡིན་པ་དེ་བཞིན་དུ་ཡེ་ཤེས་རྣམ་དག་ལམ་གྱི་དམིགས་པ་མཐར་ཐུག་ཡིན་པར་ཐལ། ཡེ་ཤེས་དེའི་སྤྱོད་ཡུལ་ཡིན་པའི་ཕྱིར། ཨོ་ཙི་ཙི་ལབ་རེད་ཟེར་ནས་འགྲིག་པ་རེད་ད། ཡེ་ཤེས་དེ་ཡང་ཡེ་ཤེས་ཀྱི་སྤྱོད་ཡུལ་དེ་ཡིན་པའི་ཕྱིར། རྣམ་དག་ཡེ་ཤེས་དེའི་སྤྱོད་ཡུལ་ཡིན་པའི་ཕྱིར། ཨོ་དེ་ལན་དེ་བརྗོད་དེ་ཀུ་ལ་ནི་ཡེ་ཤེས་གང་ཡེ་ཤེས་རྟོགས་པ་ཡིན་ནའི། ཡེ་ཤེས་དེ་རྣམ་དག་ལམ་གྱི་དམིགས་པ་མཐར་ཐུག་ལ་འགྲོ་གི་མ་རེད། དེ་མི་འགྲོ་བ་ག་རེ་རེད་ཟེར་ན་རྣམ་དག་ལམ་གྱི་དམིགས་པ་མཐར་ཐུག་ཟེར་མཁན་དེ་ཁོ་ལ་ལྟོས་ནས་དེ་ཁོ་ན་ཉིད་ཀྱི་དོན་རྟོགས་པ་ཅིག་བཞག་དགོས་རེད། དེ་ཡེ་ཤེས་ཡེ་ཤེས་རྟོགས་པ་ཡིན་ནའི་ཡེ་ཤེས་ལ་ལྟོས་ནས་དེ་ཁོ་ན་ཉིད་ཀྱི་དོན་རྟོགས་པ་མ་རེད། དེ་ཁོ་ན་ཉིད་ཀྱི་དོན་རྟོགས་པའི་ཆ་ནས་ཨ་ནི་དེའི་ཡུལ་དེ་རྣམ་དག་ལམ་གྱི་དམིགས་པ་མཐར་ཐུག་བཞག་དགོས་རེད་མ་གཏོགས་ཡེ་ཤེས་ཡེ་ཤེས་རྟོགས་པ་ཡིན་ནའི་ཡེ་ཤེས་དེ་རྣམ་དག་ལམ་གྱི་དམིགས་པ་མཐར་ཐུག་འགྱུར་གྱི་མ་རེད་ཟེར་ཏོག་ཙམ་ལན་བརྗོད་པ་ཡིན་ཟེར། འགའ་ཞིག་འགའ་ཞིག་ཡིག་ཆ་འགའ་ཞིག་དེ་བརྗོད་དགོས་རེད་པ། དེ་བརྗོད་དགོས་རེད། ད་ཡེ་ཤེས་ཡེ་ཤེས་རྟོགས་ཟེར་བའི་དབང་དུ་བཏང་ན་དེ་འདྲ་ཟེར་གྱི། ད་པཎ་ཆེན་ཡིག་ཆ་ལ་སོགས་པ་ཡིག་ཆ་མང་བ་ཅིག་གིས། ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་རང་ཉིད་རང་ཉིད་མ་རྟོགས་ཟེར། སྟོང་ཉིད་ལ་གཉིས་སྣང་ནུབ་ནས། ཀུན་རྫོབ་པའི་ཆོས་གང་ཡང་མ་རྟོགས་ཟེར་ལབ་དགོས་རེད། ད་མ་རྟོགས་ཟེར་བའི་དབང་དུ་བཏང་ན་རང་རིག་དེ་རང་རིག་མཚན་ཉིད་པ་ལ་བཞག་རང་རིག་དེ་རང་རིག་མཚན་ཉིད་པ་ཅིག་ལ་བཞག་ རང་རིག་མཚན་ཉིད་པ་ཅིག་ལ་བཞག་བྱས་ནས། རང་ཉིད་རང་རིག་དེ་ཡིས་ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་ཉམས་སུ་མྱོང་གི་རེད་བ། ཉམས་སུ་མྱོང་དུས་སྐབས་ལ་ནི། ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་གྱི་ཡུལ་དེ་རྣམ་དག་ལམ་གྱི་དམིགས་པ་མཐར་ཐུག་ཡིན་ན། རང་རིག་དེ་ཡི་ཡུལ་དེ་དམིགས་པ་མཐར་ཐུག་ཡིན་དགོས་ཀྱི་རེད་ཟེར། དེ་ཡིན་པ་ཡིན་ན་ཁོ་ཡི་རང་རིག་ཡུལ་དེ་ག་རེ་རེད་ཟེར་ན། ནི་བར་ཆད་མེད་ལམ་ཁོ་རང་རང་རེད། དེ་ཡིན་ཙང་བར་ཆད་མེད་ལམ་རྣམ་དག་ལམ་གྱི་དམིགས་པ་མཐར་ཐུག་ཡིན་པར་ཐལ། རང་རིག་དེ་ཡུལ་ཡིན་པའི་ཕྱིར། ལོ་ཏོག་ཙམ་ཅིག་ནས་དོགས་པ་ཟ་བའི་དེ་གཅིག་བྱས། དོགས་པ་དང་མི་འདྲ་ག་རེ་ཟེར་དགོས་ཡིན་ན། དོགས་པ་དང་གཅིག་ཡིན་གྱི་རེད་དེ། ཡིག་ཆ་སོ་སོ་གི་དཔེ་ཆ་བཤད་ཚུལ་མི་འདྲ་མང་པོ་ཅིག་དེ་བྱས་པ་རེད་བ། ད་འཇམ་དབྱངས་བཞད་པ་དགོངས་པ་བཞེས་པ་ཡིན་ན་ག་རེ་ཟེར་ན། སོ་སོ་རང་རིག་པའི་ཡེ་ཤེས་ཟེར་གྱི་ཡོད་རེད། སོ་སོ་རང་རིག་པའི་ཡེ་ཤེས་ཟེར་ན་འཕགས་པའི་མཉམ་གཞག་ཡེ་ཤེས་ལ་ཟེར་གྱི་རེད། ད་ལྟ་ནི་རྣམ་དག་སྤྱོད་ཡུལ་རྣམ་གཉིས་དེ་ཟེར་དེ་ཡེ་ཤེས་གཉིས་པོ་དེ་སོ་སོ་རང་རིག་པའི་ཡེ་ཤེས་རེད། སོ་སོ་རང་རིག་པའི་ཡེ་ཤེས་ཡིན་ཙང་ནི་སོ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 ་གིས་རྟོགས་པ་ཅིག་ལ་གོ་ཅིང་། རང་ཉིད་རང་ཉིད་ཡུལ་དུ་བྱེད་པ་ཅིག་ལ་གོ་བྱས་ནས། ད་གིན་ཡེ་ཤེས་རྣམ་པ་གཉིས་པོ་དེ་གི་ཡུལ་དེ། རྣམ་དག་ལམ་གྱི་དམིགས་པ་མཐར་ཐུག་ཡོངས་གྲུབ་དེ་ཡིན་ཟེར་དུས་སྐབས་ལ། ད་ཡེ་ཤེས་ཁོ་རང་ཡང་ཁོ་རང་གི་ཡུལ་རེད། ཁོ་རང་ཡུལ་ཡིན་ཙང་ཁོ་རང་ཡང་ཡོངས་གྲུབ་ཡིན་དགོས་ཀྱི་འདུག་ཟེར་ནས་ནི་དོགས་པ་དེ་ཟ་བ་རེད། ད་ལྟ་སེམས་ཙམ་པའི་ལོག་པ་དེ་ཟ་བ་རེད། དེ་ཟ་དུས་སྐབས་ལ་ནི་ལན་དེ་ཡིན་ན་ནི། ཡེ་ཤེས་ཁོ་རང་དེའི་ཡུལ་དུ་འཇུག་གི་མ་རེད་ལ། རྣམ་དག་ལམ་གྱི་དམིགས་པ་མཐར་ཐུག་ཡང་འཇུག་གི་མ་རེད། རྣམ་དག་ལམ་གྱི་དམིགས་པ་མཐར་ཐུག་འཇུག་པ་ལ་ཁོ་ལ་ལྟོས་ནས་མཐར་ཐུག་དཔྱོད་པའི་རིགས་ཤེས་གསུངས་པ་ཅིག་དགོས་ཀྱི་རེད། ཆོས་གང་གིས་རྙེད་པའི་ཚད་མ་ཁྱོད་ལ་ལྟོས་ཏེ་མཐར་ཐུག་དཔྱོད་པའི་རིགས་ཤེས་ཚད་མ་གསུངས་པ་ཟེར་གྱི་དེ་དོན་དམ་བདེན་པའི་མཚན་ཉིད་ཟེར་གྱི་རེད་བ། འོ་དེ་འདྲ་ཅིག་དགོས་ཀྱི་རེད། ཨ་ཏོ་ཟེར་ནས་ཅིག་གསུངས་པ་རེད། ད་རྐྱང་རྐྱང་གིས་རྐྱང་རྐྱང་རིགས་པའི་རྡོ་རྗེས་གསུངས་པ་ཡིན་ན་དེ་མ་རེད། དེ་བྱས་པ་ཡིན་ན་དེ་དོགས་པ་ཟ་རྒྱུ་རྩ་ནས་ཡོད་མ་རེད། སོ་སོ་རང་རིག་པའི་ཡེ་ཤེས་ཟེར་དེ་འཕགས་པའི་མཉམ་གཞག་ཡེ་ཤེས་ལ་ཟེར་བ་དེ་དབུ་སེམས་གཉིས་ཀ་གིས་དེ་ཁས་ལེན་དགོས་རེད་ལ། དེ་རང་ཉིད་རང་ཉིད་རྟོགས་པ་ཅིག་ལ་ནི་སོ་སོ་རང་རིག་པའི་ཡེ་ཤེས་ཟེར་མཁན་ཅིག་བཞག་མཁན་ཅིག་གྲུབ་མཐའ་སྨྲ་བ་མཁས་པ་སུ་གང་ཡོད་མ་རེད་ཟེར། དེ་འདྲ་བྱས་དེ་ཁྱེད་ཅིག་གིས་སོ་སོ་རང་རིག་ཡེ་ཤེས་ཟེར་དེ་ལམ་སང་གོ་གི་རེད། གལ་སྲིད་སོ་སོ་རང་རིག་པའི་ཡེ་ཤེས་དེ་རང་ཉིད་རང་ཉིད་རྟོགས་པ་ཅིག་ལ་བཞག་བྱས་ནས་དེ་རྩོད་པ་རྩོད་པ་ཡིན་ན་རྗེ་རིན་པོ་ཆེ་དེ་ལས་ལན་རྒྱག་དུས་སྐབས་ལ་དེ་འདྲ་ཅིག་བརྗོད་དགོས་ཡོད་མ་རེད། སོ་སོ་རང་རིག་པའི་ཡེ་ཤེས་ཟེར་མཁན་དེ། མཉམ་གཞག་སོ་སོ་རང་རིག་པའི་ཡེ་ཤེས་ཟེར་སོ་སོ་སྐྱེ་བོ་ལས་འདས་པ། འཕགས་པ་ནང་ཕན་ཚུན་གྱི་སྤྱོད་ཡུལ་ཡིན་པ་དེ་འདྲ་ཅིག་རེད་ཟེར་ལན་རྒྱག་འགྲིག་གི་རེད། ཡུལ་གང་ལ་བརྟེན་ནས་དེ་ཁོ་ན་ཉིད་ཀྱི་དོན་རྟོགས་པ་ཟེར་ནས་དབྱེ་བ་ཕྱེ་དགོས་རྩ་བ་ནས་ཡོད་མ་རེད། ལན་དེ་འགྲིག་པ་རྩ་ནས་མི་འདུག་རྐྱང་རྐྱང་རིགས་པའི་རྡོ་རྗེ་དེ་གསུངས་པ་རེད། སོ་སོ་རང་རིག་པའི་ཡེ་ཤེས་ཟེར་དེ། གྲུབ་མཐའ་སྨྲ་བ་མཁས་པ་ལ་ནི་དེ་འདྲའི་དོགས་པ་རྩ་ནས་སྐྱེ་གི་མ་རེད། གང་ཟག་བློ་དམན་པ་སོ་སོ་སྐྱེ་བོ་དེ་འདྲ་ལ་དོགས་པ་ཟ་བ་ཡིན་ན། དེ་དོགས་པ་ཟ་ཚེ་གང་ག་རྗེ་རིན་པོ་ཆེ་དོགས་པ་སློང་བྱས་ནས་དེ་ནི་ལན་མཛད་དགོས་ཡ་ཡོད་མ་རེད། ལན་མཛད་ཀྱི་མ་རེད་ལ། ཡོངས་རྫོགས་གང་ག་དོགས་པ་སློང་དགོས་ཡ་ཡོད་མ་རེད། གྲུབ་མཐའ་མཁས་པ་རྣམས་ལ་ནི་དེ་ལྟ་བུའི་དོགས་པ་ཅིག་རྩ་ནས་སྐྱེ་གི་མ་རེད། འོ་དེ་གསུངས་པ་རེད། དེ་རྐྱང་རྐྱང་རིགས་པའི་རྡོ་རྗེས་གསུངས་པ་རེད། ད་རྐྱང་རྐྱང་རིགས་པའི་རྡོ་རྗེ་ཁོ་རང་ག་རེ་རེད་ཟེར་ན། རང་རིག་དེ་ཡིན་ན་ཟག་མེད་ཀྱི་ཤེས་པ་རེད་བ། ཟག་མེད་ཀྱི་ཤེས་པ། རང་རིག་ཟེར་དུས་ཟག་མེད་ཀྱི་ཤེས་པ་རེད་མ་གཏོགས་ཟག་བཅས་རྩ་ནས་ཡོད་མ་རེད་བ། ད་ཟག་མེད་ཀྱི་ཤེས་པ་མཉམ་གཞག་ཡེ་ཤེས་ཁོ་རང་ཉམས་སུ་མྱོང་ནས་ཁོ་རང་རྟོགས་པ་དེའི་ཚེ་ན། ཨ་ནི་ཁོ་གཉིས་གཉིས་པོ་དེ་ཟག་མེད་ཡེ་ཤེས་ཡིན་པ་གཅིག་པ་བྱས། ཟག་མེད་ཀྱི་ཤེས་པ་ཡིན་པ་གཅིག་པ་བྱས། ཟག་མེད་ཤེས་པ་དེའི་ཡུལ་ལ་ཨ་ནི་ཡོངས་གྲུབ་ལ་བཞག་གི་འདུག་གསུངས་ནས་དེ་དོགས་པ་ཟ་བྱས་ནས། ཨ་ནི་ཡེ་ཤེས་ཁོ་རང་གི་ཡེ་ཤེས་ཁོ་རང་ཡོངས་གྲུབ་ཡིན་པར་ཐལ། ཟག་མེད་ཀྱི་ཤེས་པ་དེའི་ཡུལ་ཡིན་པའི་ཕྱིར་ཟེར་ནས་དོགས་སུ་གཏོང་བ་རེད་ཟེར། དེ་ལྟ་མ་ཟག་མེད་ཀྱི་ཤེས་པ་ཟེར་གྱི་འདུག་ཨ། འོ་དེ་ལ་དགོངས་པས། ཞེས་དོགས་པ་ནི་ཟག་མེད་མཉམ་གཞག་ཡེ་ཤེས་ལ་བྱས་ནས་དེའི་དོན་དེ་ཟེར་འདུག་ཨ། འོ་དེ་ལ་དགོངས་པ་བཞེས། ཟག་མེད་མཉམ་གཞག་ཡེ་ཤེས་ལ་བྱས་ནས་དེའི་དོན་དེ་ཡུལ་ཡིན་པའི་དོགས་པའི་དོན་ནོ། དོན་དམ་པར་ཞེས་གསུངས་པ་ནི་བདག་མེད་པའི་དོན་དེ་ཉིད། དེ་ནི་རྣམ་པར་དག་པའི་དམིགས་པའི་དོན་དམ་ཡང་ཡིན་ནོ། དེ་ནི་ངོ་བོ་ཉིད་གཞན་ཉིད་མེད་ཅིང་ཡོངས་གྲུབ་གཅིག་པུ་ཡིན་པས་དེ་ལྟར་གསུངས་ཏེ་ཟེར། དེ་ཟག་མེད་ཀྱི་ཤེས་པ་ཟེར་ཏེ། ཟག་མེད་མཉམ་གཞག་གི་ཤེས་པ། ཟག་མེད་མཉམ་གཞག་གི་ཡེ་ཤེས་དེའི་ཡུལ་ལ་ཡོངས་གྲུབ་དེ་བཞག་ཤག་དེ་བཞག་པ་ཡིན་ན་དེ་ཉམས་སུ་མྱོང་བའི་རང་རིག་དེ་ཡང་འོ་དེ་ལྟ་བུ་ཡིན་དགོས་ཀྱི་འདུག་གསུངས་ས་རྣམས་ཀྱིས་ནི་དོགས་པ་ཟ་བྱས་ནས་ལམ་དེ་རང་རིག་ཏུ་ཤེས་པས་ཟེར་ཏེ། རང་རིག་མཚན་ཉིད་པ་ཅིག་ལ་བཞག་སོ་སོ་རང་རིག་པའི་ཡེ་ཤེས་ཟེར་མཁན་དེ་མ་རེད། དེ་ལ་དོགས་པ་ཟ་རྒྱུ་རྩ་ནས་ཡོད་མ་རེད། ཟག་མེད་ཀྱི་ཤེས་པ་དེའི་ཡུལ་ལ་ཡོངས་གྲུབ་ཏུ་བཞག་པ་ཡིན་ན། ཨ་ནི་རང་རིག་དེ་ཟག་མེད་ཀྱི་ཤེས་པ་ནི་རེད། མཉམ་གཞག་ཡེ་ཤེས་གནས་སྐབས་སུ་ཡོད་མཁན་ཅིག་ནི་རེད། མཉམ་གཞག་ཡེ་ཤེས་དེ་དེའི་ཉམས་སུ་མྱོང་བྱ་ནི་རེད། དེ་ཡིན་ཙང་ནི། བདག་མེད་དེ་ཡོངས་གྲུབ་ཏུ་བཞག་པ་དེ་བཞིན་དུ་མཉམ་གཞག་ཡེ་ཤེས་ཁོ་རང་ཡང་ཡོངས་གྲུབ་ཡིན་པར་ཐལ། ཟག་མེད་ཀྱི་ཤེས་པའི་ཡུལ་ཡིན་པའི་ཕྱིར་ཟེར་ན་འོ་ཏོག་ཙམ་ཅིག་དོགས་པ་ཟ་བ་རེད་ཟེར། དོགས་སློང་བྱས་པ་རེད་གསུངས་ཡིན་པ་རེད། ད་གཅིག་བཤད་དེ་དེ་བདེན་དུ་ཁམས། གཉིས་བཤད་དེ་གཉིས་བདེན་དུ་ཁམས། སོ་སོ་སོ་སོའི་ཁུངས་མང་པོ་ཅིག་དྲངས་བཞག་ད་ཁུངས་ད་ཞེ་དྲག་མང་པོ་རེད་བཞག་ད་ལྟ་ཀུན་མཁྱེན་འཇམ་དབྱངས་པས་གསུངས་ཡ་དེ་ཁུངས་མང་པོ་ཞེ་དྲག་དྲངས་བཞག་ཁུངས་མང་པོ་ཞེ་དྲག་དྲངས་བཞག་སུས་བཤད་པ་ཡིན་ན་སུ་བདེན་དུ་ཁམས་ཀྱི་ཡོད་རེད། གོང་ཁ་པ་མཁས་པ་ཡིན་ས་བསམ་གྱིས་མི་ཁྱབ། ཡང་ཡིག་ཆ་འགའ་ཞིག་གིས་ལོ་བདུན་ཟེར་དེ་ཡིན་གཅིག་མིན་གཅིག་སེམས་ཙམ་པའི་ལུགས་ལ་སྦྱར་དགོས་མ་རེད། ལོ་བདུན་ཟེར་དེ། དེ་ཡིན་ན་ལོ་སེམས་ཙམ་པ་རྐྱང་རྐྱང་ཡོད་དགོས་མ་རེད། དེ་དག་རྐྱང་རྐྱང་རིགས་པའི་རྡོ་རྗེ་ལོ་བདུན་ཟེར་དེ་ཁོ་ལ་དམིགས་བསལ་གྱིས་བྱས་ནས་བཀག་པ་རེད། དམིགས་བསལ་གྱིས་རེད། ཨ་ནི་འགའ་ཞིག་འགའ་ཞིག་གིས་ཨ་ནི་དེ་ལོ་བདུན་ཟེར་དེ་དམིགས་བསལ་གྱིས་ནི་བཀག་མ་རེད། དེ་གོང་ལས་ལོ་བདུན་ཟེར་ནས་ལོ་འདི་སོ་སོ་ཟེར་དེ་ལ་དབུ་མ་པ་དང་སེམས་ཙམ་པ་གཉིས་ཀ་ཁས་ལེན་མཁན་དེ་འདྲ་ཡོད་རེད། དེ་འོག་ཏུ་ལ་ཨ་ནི་ལོ་བདུན་ལ་ཟེར་ལོ་བདུན་ལ་སྒྲོ་འདོགས་ཀྱི་མཐའ་དགག་པ་དེ་ལ་ལྷན་སྐྱེས་དང་ཀུན་བཏགས་དང་ལྷན་སྐྱེས་གཉིས་ཡོད་ཟེར་ལོ་བདུན་ལ་ཟེར་གསུངས་འདུག་བ། དེ་ཡིན་ཙང་དེ་སེམས་ཙམ་པའི་ཐུན་མོང་མ་ཡིན་པའི་ལོ་བདུན་ཟེར་དགོས་མ་རེད། དེ་འདྲ་ཡིན་ཙང་ད་ལྟ་ལོ་བདུན་ཟེར་མཁན་དེ་གཞན་སུ་གང་གིས་ཁས་མི་ལེན་མཁན་གྱི་སེམས་ཙམ་པ་རྐྱང་རྐྱང་གིས་ཁས་ལེན་མཁན་དེ་འདྲ་ཅིག་ཡོད་དགོས་ཀྱི་མ་རེད། ལོ་བདུན་ཟེར་དེ་ཁོ་ལ། ཨོ་དེ་འདྲ་ཡིན་ཙང་བྱེ་བྲག་པ་ཅིག་ངོས་བཟུང་ནས་འགྲིག་གི་རེད་ཟེར་མཁན་ཅིག་ཡོད་དེ་འདྲ་ཅིག་ཡོད་ཡིན་པ་རེད། དེ་འདྲ་ཅིག་ཡིག་ཆ་ཁ་ཤས་ཅིག་ཡོད། ཨ་ནི་གང་ཐོག་བསྟན་པའི་སྒྲོན་མེ་གིས་ཡང་ད་ལྟ་དེ་མ་ཡིན་ཟེར་ག་རེ་ཟེར་བ་ཡིན་ན། མཉམ་གཞག་ཟག་མེད་ཀྱི་ཡེ་ཤེས་ཟེར་ཟག་མེད་ཀྱི་ཤེས་པ་ཡི་ཡུལ་ལ་དོན་དམ་བདེན་པ་ལ་བཞག་བྱས་ནས། ཨ་ནི་ཡེ་ཤེས་ཁོ་རང་ཡང་དེའི་ཡུལ་དུ་གྱུར་པ་ཡིན་ཟེར་ཙང་། ཡོངས་གྲུབ་ཡིན་ནོ་སྙམ་པའི་དོགས་པ་ཟ་བ་དེ་ཡང་མ་རེད། ད་གིན་ཀུན་མཁྱེན་འཇམ་དབྱངས་བཞད་པ་ལ་དགག་པ་བརྒྱབ་པ་ནང་བཞིན་བྱས། ལྕང་སྐྱ་རོལ་པའི་རྡོ་རྗེས་དགག་པ་བརྒྱབ་པ་ནང་བཞིན་བྱས་ན་ལྕང་སྐྱ་རོལ་པའི་རྡོ་རྗེ་ཁོ་རང་རང་ལ་དགག་པ་དེ་ཟ་གི་འདུག་དེ་ཟ་ཡས་ག་རེ་ཟེར་ན། རང་རིག་ཟེར་མཁན་དེ་སོ་སོ་སྐྱེ་བོའི་རྒྱུད་ལ་ཤེས་པ་ཡོད་ཚད་གང་ག་ལ་ཉམས་སུ་མྱོང་རང་རིག་རེ་རེ་ཡོད་རེད། དེ་ཡིན་ཙང་དེ་ནི་ཟག་མེད་ཀྱི་ཤེས་པ་ཡིན་ནི་མིན་ནི་གཅིག་པ་རེད། ཨ་ནི་ཤེས་པ་ཐམས་ཅད་གང་ག་ཨ་ནི་ཡུལ་དུ་འགྱུར་རོ་ཟེར་ནས་དོགས་པ་ཟ་གི་རེད་པས། དེ་གང་ག་ཟག་མེད་ཀྱི་ཡེ་ཤེས་ཡོད་རེད་བ། ཡིན་གཅིག་མིན་གཅིག་མཉམ་གཞག་དེ། མཉམ་གཞག་ཡེ་ཤེས་དེ་ཉམས་སུ་མྱོང་རང་རིག་གཅིག་རྐྱང་པོ་དགོས་མི་འདུག་ཚང་མ་ཐམས་ཅད་ལ་ནི། རང་ཉིད་ཉམས་སུ་མྱོང་བའི་གི་ཤེས་པ་རེ་རེ་རེ་ཡོད་རེད། དེ་ཡོད་པ་ཡིན་ཙང་ནི་ཤེས་པ་ཐམས་ཅད་གང་ག་ཡོངས་གྲུབ་ཡིན་པར་ཐལ་ཟེར། རང་ཉིད་ཉམས་སུ་མྱོང་བའི་ཟག་མེད་ཀྱི་ཤེས་པ་དེ་གི་ཡུལ་ཡིན་པའི་ཕྱིར་ཟེར་ན་དེ་འདྲ་དོགས་པ་ཟ་གི་རེད་པས། དེ་འདྲ་ཟ་ཡ་མི་འདུག་ཟེར། དེ་ཟག་མེད་ཀྱི་ཤེས་པ་ཟེར་མཁན་དེ་ཤེས་པ་ཡོངས་རྫོགས་གང་ག་ཉམས་སུ་མྱོང་བའི་གི་རང་རིག་རེ་ཡོད་རེད། ཨོ་དེ་གི་དོགས་པ་དེ་བྱེད་དགོས་ཡ་མི་འདུག་དེ་འདྲ་དོགས་པ་ཟ་གི་མ་རེད། ཨོ་དེ་འདྲ་བྱེད་ཅེས་གསུངས་པ་རེད། མེད་པས་ཟེར། ད་ང་རང་ཚོ་ཡིག་ཆ་འདྲ་མི་འདྲ་མང་པོ་ཅིག་ཡོད་པ་ཡིན་ཙང་། ག་རེ་ལ་ལྟོས་ནས་ད། ཅི་ལ་ལྟོས་བྱས་ནས་ཁས་ལེན་ཙམ་ད་འགྲིག་གི་རེད་རེད། ཡིན་ནའི་བློ་ལ་བསམ་བློ་གཏོང་དུས་ཀུ་ལ་ཏོ་ལ་དཀའ་ལས་ཁག་པོ་འདུག་ཨང་། སེམས་ནས་བསམ་བློ་གཏོང་དུས་ཏོག་ཙམ་དཀའ་ལས་ཁག་རེད་ཅེས་དང་། དེ་མ་གཏོགས་ཁས་ལེན་ཙམ་ད་ཏོག་ཙམ་ཡིག་ཆ་གང་ཡང་རུང་བ་ཅིག་ལ་བཞག་བྱས་ནས་ད་ཁས་ལེན་བྱས་བཞག་ནས་འགྲིག་གི་རེད་བ། ད་ལྟ་གཞུང་རྩ་བ་གཞུང་དེ་རེད་བ། དེ་དང་འགལ་མི་བཅུག་བྱས། ཡང་གང་ལ་ལྟོས་ནས་ཟེར་དེ་ཡོད་དེ། དེ་ཁོ་ན་ཉིད་ཀྱི་དོན་དེ་རེད་བ། འོ་དེ་ལ་ལྟོས་བྱས་ནས་དེ་ཁོ་ན་ཉིད་ཀྱི་དོན་རྟོགས་པ་བཞག་དགོས་རེད་མ་གཏོགས། ཡུལ་གང་ཡང་རུང་བ་རྟོགས་པའི་ཆ་ནས་བཞག་ཡ་མ་རེད་ཟེར་ནས་ལན་དེ་བརྒྱབ་རེད་བ། ཡུལ་དེ་ལ་དགོངས་པའི་སྐྱོན་མེད་དོ་ཟེར། དེས་ན་དེ་འདྲ་བའི་དོན་དམ་ནི་འདུས་མ་བྱས་དང་དེ་འདྲ་བའི་དོན་དམ་དུ་མ་གྲུབ་ཀྱང་། ཐ་སྙད་ཀྱི་དབང་གིས་བཞག་པ་མེད་པས་རང་གི་མཚན་ཉིད་ཀྱིས་གནས་པའི་དོན་དམ་དུ་གྲུབ་པ་བདེན་པ་ལ་མི་འགལ་ལོ་ཟེར། འོ་དེ་ལྟ་བུ་དེ་ནས། དོན་དམ་ཟེར་མཁན་དེ་འདུས་མ་བྱས་དང་དེ་འདྲ་བའི་དོན་དམ་དུ་མ་གྲུབ་ཀྱང་ཟེར། ད་ཡེ་ཤེས་དེ་ཟེར་ཡིན་པ་རེད་བ། དེ་འདྲ་ཡང་ནི་དོན་དམ་ནི་འདུས་མ་བྱས་ཡིན་པ་དང་། དོན་དམ་དུ་མ་གྲུབ་ཀྱང་ཐ་སྙད་ཀྱི་དབང་གིས་བཞག་པ་མེད་པ་རང་གི་མཚན་ཉིད་ཀྱིས་གྲུབ་པའི་དོན་དམ་དུ་ནི་ཡོད་རེད། དེ་གཉིས་འགལ་བ་ཡོད་མ་རེད་བ། འཇུག་ཚུལ་དང་པོའི་དབང་དུ་བྱས་པའི་དོན་དམ་དེ་དང་། ཀུན་རྫོབ་ཕྱི་ནང་གཉིས་ཀུན་རྫོབ་གཉིས་པོ་དེ་འགལ་གྱི་མ་རེད་བ། ཀུན་རྫོབ་ཡིན། སྦྱོར་ཚུལ་དང་པོའི་དབང་དུ་བྱས་པའི་དོན་དམ་པར་གྲུབ་པ་ཡིན། ད་སྦྱོར་ཚུལ་གཉིས་པའི་དབང་དུ་བྱས་པའི་དོན་དམ་བདེན་པ་དང་དོན་དམ་དུ་གྲུབ་པ་དང་ཀུན་རྫོབ་གཉིས་པོ་དེ་འགལ་བ་རེད་བ། མི་འགལ་ལོ་ཟེར་དེ་ཡིན་པ་རེད། ཡེ་ཤེས་སྙིང་པོ་ཀུན་ལས་བཏུས་ལས། གཟུང་དང་འཛིན་པ་ལས་གྲོལ་བའི་སྣང་ཞེན་དམ་པའི་དོན་དུ་ཡོད་ཟེར། འོ་དེ་སློབ་དཔོན་འཕགས་པ་ལྷ་གིས་གསུངས་པ་རེད། ཡེ་ཤེས་སྙིང་པོ་ཀུན་ལས་བཏུས་ཟེར་དེ་སློབ་དཔོན་འཕགས་པ་ལྷ་གིས་གསུངས་པ་ཡིན་པ་རེད། གཟུང་དང་འཛིན་པ་ལས་གྲོལ་བའི་ཟེར་གཟུང་འཛིན་གཉིས་རྟོག་གི་ཤེས་པ་དེ་ཟེར་ཡིན་པ་རེད། གཟུང་བ་དང་འཛིན་པ་ལས་རྣམ་པར་གྲོལ་བ་ཟེར། སྣང་ཞེན་དམ་པའི་དོན་དུ་ཡོད་ཟེར་ཏེ། གཟུང་འཛིན་གཉིས་སྟོང་བའི་གཉིས་སྟོང་གི་ཤེས་པ་དེ་ཡིན་ན་ནི་དོན་དམ་པར་གྲུབ་པ་ཡིན་ཟེར་ནས་གསུངས་པ་རེད་བ། དོན་དམ་པར་གྲུབ་པ་ཡིན་ཟེར། འོ་དེ་དོན་དམ་པར་གྲུབ་པ་དེ། གཟུང་འཛིན་གཉིས་སྟོང་གི་ཤེས་པ་དེ་དོན་དམ་པར་གྲུབ་པ་དེ་ཡིན་ན། གཙོ་བོ་དེ་ཡིན། ག་རེ་ཟེར་དགོས་ཡིན་མིན་ན། སྦྱོར་ཚུལ་དང་པོའི་དབང་དུ་བྱས་པའི་དོན་དམ་པར་གྲུབ་ཚུལ་དེ་ཡིན། བློ་ཚོགས་ཕ་རོལ་ཕྱིན་པ་ཡི། རྣལ་འབྱོར་སྤྱོད་པའི་གཞུང་དུ་གྲགས། འོ་དེ་བློ་ཡི་རྒྱ་མཚོ་ཕ་རོལ་ཏུ་ཕྱིན་པ། བློ་ཡི་རྒྱ་མཚོ་ཟེར་དུས་ད་སེམས་ཙམ་པའི་རིགས་པ་དེ་བས་མཐའ་དང་མུ་མེད་པ་རྒྱ་མཚོ་དང་འདྲ་བ་ཡིན། སེམས་ཙམ་པའི་ནི་རིགས་པ་དེ་ནི་ཞེ་དྲག་པའི་མཐའ་ཡས་པ་དང་ཆེན་པོ་ཡིན་པ། འོ་དེ་དེ་ནི་ཕ་རོལ་ཏུ་ཕྱིན་པ་ཟེར་ཏེ། བློ་ཡི་རྒྱ་མཚོ་དེ་ལ་བརྟེན་ནས་ནི་ཕ་རོལ་ཏུ་ཕྱིན་པ་བྱེད་པ་རེད་ཟེར་ཡིན་པ་རེད། རྣལ་འབྱོར་སྤྱོད་པའི་གཞུང་དུ་གྲགས། འོ་རྣལ་འབྱོར་སྤྱོད་པའི་གཞུང་དུ་དེ་འདྲ་ཞིག་བཤད་བཞག་གསུངས་ཡིན་པ་རེད། ཞེས་གསུངས་པ་ཡང་དོན་དམ་པར་ཡོད་ཚུལ་སྔ་མ་ལ་དགོངས་གསུངས་སོ། དོན་དམ་པར་ཡོད་ཚུལ་སྔ་མ་དེ་རེད། ཕྱི་མ་དེ་མ་རེད། ད་ལྟ་དེ་ནི་འཕགས་པ་ལྷ་གི་གཞུང་དེ་བྱས། ད་གིན་ལྟ་མ་ཤེས་དེ་བྱས། དེ་ཚོ་ལ་དེ་བྱས་ན་ཡང་འགའ་ཞིག་འགའ་ཞིག་གིས་ཀུན་མཁྱེན་ཇོ་ནང་པ་དང་དེ་ཚོ་གི་བཤད་ཚུལ་ཡིན་ཟེར་གྱི་ཡོད་རེད། ཀུན་མཁྱེན་ཇོ་ནང་པ་ག་རེ་ཟེར་ན། ཡོངས་གྲུབ་ཟེར་མཁན་དེ་ཡེ་ཤེས་གཅིག་ལ་བཞག་དགོས། ཤེས་པ་གཅིག་ལ་བཞག་དགོས། ད་ལྟ་ང་ཚོ་སེམས་ཙམ་པ་རང་ལུགས་གཅིག་གིས་ནི་ཡོངས་གྲུབ་རྟག་པ་རེད་མ་གཏོགས་ནི་ཤེས་པ་མ་རེད་པ། དེ་ཚོ་གིས་ནི་ཡོངས་གྲུབ་ཟེར་དེ་རྣམ་དག་ཡེ་ཤེས་ཟེར་མཁན་དེ་གཙོ་བོ་གཙོ་བོ་བྱས་ནས་ཡོངས་གྲུབ་ཁོ་རང་རང་རྣམ་དག་ཡེ་ཤེས་ཀྱི་ཤེས་པ་བཞག་རེད་མ་གཏོགས་དེ་བཞག་ཡོད་མ་རེད། ཡུལ་དེ་འདྲ་ཅིག་ལ་བཞག་ཡོད་མ་རེད། ཤེས་པ་ཁོ་རང་རང་བཞག་པ་རེད། ཨོ་ཀུན་མཁྱེན་ཇོ་ནང་པ་ཞེས་པའི་ནང་བཞིན་བྱས་ནས། ཀརྨ་པ་གིས་དེ་ལྟ་བུ་ཁས་ལེན་གྱི་མི་འདྲ་ནོ། ཀརྨ་མི་བསྐྱོད་རྡོ་རྗེ་ཟེར་ཏེ། ཨ་ནི་རྗེ་བཙུན་ཆོས་རྒྱལ་མཚན་གྱིས་ཀརྨ་པ་ལ་ཏོག་ཙམ་དགག་ལན་དེ་རིགས་སྐོར་ལ་དགག་ལན་དྲིས་པའི་སྐབས་སུ་ཨ་ནི་དེ་གཉིས་ནི་དབྱེ་བ་ཕྱེ་དགོས་རེད་ཟེར་ནས་གསུངས་པ་རེད་བ། བཀའ་ལན་བློ་གྲོས་དགོངས་རྒྱན་ཟེར་གྱི་བ། རྗེ་བཙུན་པ་གིས་བཀའ་ལན་བློ་གྲོས་དགོངས་རྒྱན་ཟེར་ཏེ། ཀརྨ་པ་གིས་དྲི་བ་མང་པོ་ཅིག་དྲིས་བྱས་ནས་ཨ་ནི་རྗེ་རིན་པོ་ཆེ་བཞུགས་ན། མ་དགག་ནི། དགག་པ་བརྒྱབ་པ་ད་མ་རེད་དེ། ཡིན་ནའི་དོགས་སློང་མང་པོ་ཅིག་བྱས་དུས་སྐབས་ལ་ཨ་ནི་དེའི་ལན་དེ་རྗེ་བཙུན་པ་གིས་སྤྲད་གནང་བྱས། བློ་གྲོས་དགོངས་རྒྱན་ཟེར་མཁན་དེ་བརྩམས་པ་རེད་བ། འོ། འོ་ཟེར་མཁན་དེ་ཡེ་ཤེས་གཅིག་ལ་བཞག་རེད། རྣམ་དག་ཡེ་ཤེས་གཅིག་ལ་ནི་ཡོངས་གྲུབ་ཟེར་མཁན་དེ། གཉིས་སྣང་ནུབ་པའི། དེ་ནས་བདག་མེད་ལ་གཉིས་སྣང་ནུབ་པའི། གཉིས་སྣང་ཐམས་ཅད་དང་བྲལ་བའི་རིག་པ་ཟེར་ན་འདྲ། ཤེས་པ་ཟེར་ན་འདྲ། དེ་ཡོངས་གྲུབ་ཟེར་མཁན་དེ་དེ་བཞག་དགོས་རེད་ཟེར་དེ་གསུངས་པ་རེད། འོ་དེའི་ལན་ལ་སྦྱར་བ་ཡིན་ཟེར་ན་འགྲིག་དེ་སྐད་གྲགས་ཀྱི། ཡེ་ཤེས་ཁོ་རང་རང་ཡོངས་གྲུབ་ལ་བཞག་པ་ཡིན་ན། ད་ལྟ་དེ་ལན་དེ་ཏག་ཏག་འགྲོ་དགོས་རེད་བ། ཡོངས་གྲུབ་ཟེར་མཁན་དེ་ག་འདྲ་བཞག་དགོས་རེད་ཟེར་ན། རང་ཉིད་རྟོགས་པའི་ཡུལ་དེ་དེ་ལ་མཐར་ཐུག་དཔྱོད་པའི་རིགས་ཤེས་ཚད་མར་སོང་བ་དེ་ལ་ཡོངས་གྲུབ་ཟེར་དགོས་རེད་མ་གཏོགས། ནི། ཡེ་ཤེས་ཁོ་རང་ཡོངས་གྲུབ་ལ་བཞག་གི་མ་རེད་ཟེར་ན་ཏོག་ཙམ་ལན་ལ་སྦྱར་བ་ཡིན་ན་འགྲིག་དེ་སྐད་གྲགས་ཀྱི། རྣལ་འབྱོར་སྤྱོད་པའི་གཞུང་དུ་གྲགས། ཞེས་གསུངས་པ་ཡང་དོན་དམ་པར་ཡོད་ཚུལ་སྔ་མ་ལ་དགོངས་སོ་ཟེར། དོན་དམ་དུ་ཡོད་ཚུལ་སྔ་མ་ཟེར་དེ་གོང་དུ་བཤད་པའི་དོན་དམ་ཡོད་ཚུལ་སྔ་མ་དེ་རེད། དབུ་མ་པས་བསྟན་བཅོས་དུ་མ་ནས་རྣལ་འབྱོར་སྤྱོད་པ་བ་དང་རྩོད་པ་ན། གཞན་དབང་ཡོད་མེད་ལ་རྩོད་པ་ཡང་ཐ་སྙད་ཀྱི་དབང་དུ་བྱས་པ་མིན་གྱི། དོན་དམ་པའི་ཡོད་མེད་ལ་རྩོད་པ་ཡིན་པས། དོན་དམ་བདེན་པ་དེ། དེ་ཉིད་ལེགས་པར་ཕྱེ་དགོས་སོ་ཟེར། དབུ་མ་པ་དང་། དངོས་སྨྲ་བ་རྩོད་པ་དེ་ཡིན་ཟེར་ན། ཧོ་རེ་རྣལ་འབྱོར་སྤྱོད་པ་བ་དང་དབུ་མ་པ་རྩོད་པ་དེ་ཡིན་ཟེར་ན། གཙོ་བོ་རྩོད་ས་གི་གཞི་དེ་གཞན་དབང་རེད་བ། གཞན་དབང་ལ་ག་འདྲ་ཟེར་བ་ཟེར་ན་ཐ་སྙད་དུ་ཡོད་དང་མེད་ཟེར་མཁན་དེ་རྩོད་པ་ཡོད་མ་རེད། གཉིས་ཀ་ཐ་སྙད་དུ་ཡོད་ཟེར་ན་དབུ་མ་པ་གིས་ཁས་ལེན་དགོས་རེད་པ། ད་གཙོ་བོ་ག་རེ་ཟེར་ན་དོན་དམ་པར་ཡོད་མེད་ཟེར་དེ་ལ་རྩོད་པ་བྱེད་པ་ཡིན་ཙང་ནི་དོན་དམ་པར་ཡོད་ཚུལ་གཉིས་པོ་དེ་དབྱེ་བ་མ་ཕྱེ་ན་ནི་ལན་རྒྱག་ཐུབ་ཤེས་མ་རེད། སྦྱོར་ཚུལ་དང་པོའི་དབང་དུ་བྱས་པའི་དོན་དམ། སྦྱོར་ཚུལ་གཉིས་པའི་དབང་དུ་བྱས་པའི་དོན་དམ་ཟེར་ཁོ་གཉིས་དབྱེ་བ་སྔོན་ལ་ཕྱེ་དགོས་རེད། དེ་མ་ཕྱེ་ན་རྣལ་འབྱོར་སྤྱོད་པའི་གཞུང་ཁོ་རང་རང་ལ་སྐབས་འགའ་ཞིག་འགའ་ཞིག་ལ་གཞན་དབང་དོན་དམ་དུ་ཡོད་ཟེར་གསུངས་ཡོད་རེད། སྐབས་འགའ་ཞིག་འགའ་ཞིག་ལ་གཞན་དབང་དོན་དམ་དུ་མེད་ཟེར་གསུངས་ཡོད་རེད། ཨ་ནི་མིས་དགག་པ་བརྒྱབ་འོང་དུས་ཡོད་ཟེར་དེ་དང་མེད་ཟེར་དེ་དགག་པ་བརྒྱབ་ཀྱི་རེད་བ། དེ་ཙང་སྦྱོར་ཚུལ་གཉིས་དབང་དུ་བྱས་ནས་དེ་བཤད་པ་ཡིན་ན་ཨ་ནི་སྐྱོན་ཡོད་མ་རེད། རྟོག་པས་བཏགས་ཙམ་མ་ཡིན་པར་དོན་དམ་པར་གྲུབ་པ་ཟེར་མཁན་དེ་གཞན་དབང་དེ་དོན་དམ་དུ་ཡོད་པ་དེ་རེད། ད་རྣམ་དག་སྤྱོད་ཡུལ་རྣམ་གཉིས་དེ་རྣམ་དག་ལམ་གཞན་མེད་པ་མཐར་ཐུག་ཡོངས་གྲུབ་ལ་བཞག་པ་དེ། ཨ་ནི་གཞན་དབང་དེ་དེ་མ་གྲུབ་པ་དེ་རེད། དོན་དམ་པར་མེད་ཟེར་དེ་དེ་རེད་ཟེར་ནས་ཁོ་གཉིས་དབྱེ་བ་ཕྱེ་དགོས་ཀྱི་འདུག་གསུངས་ཡིན་པ་རེད་ད། ཞེས་གསུངས་པ་ཡི་དོན་དམ་པ་ལེགས་པར་ཕྱེ་དགོས་སོ་ཟེར་དེ་རེད། སློབ་དཔོན་སྐུ་མཆེད་ཀྱི་གཞུང་དུ་ནི་དོན་དམ་པའི་རྣམ་གཞག་ཕྱི་མའི་ཕྱོགས་ལ་བརྟེན་པ་མང་དུ་འབྱུང་ངོ་ཟེར། སློབ་དཔོན་སྐུ་མཆེད་ཀྱི་གཞུང་དུ་ནི་རྣམ་གཞག་ཕྱི་མའི་གཞུང་ཟེར་མཁན་དེ། རྣམ་དག་སྤྱོད་ཡུལ་རྣམ་གཉིས་དེ་ཟེར་ཏེ་དོན་དམ་པ་ཡོད་ཚུལ་གྱི་རེད་བ། སྦྱོར་ཚུལ་གཉིས་པའི་དབང་དུ་བྱས་པའི་དོན་དམ་པའི་རྣམ་གཞག་དེ་མང་བ་གསུངས་བཞག། སློབ་དཔོན་ཐོགས་མེད་དང་སློབ་དཔོན་དབྱིག་གཉེན་གཉིས་པོ་དེ། འོ་དེ་གཉིས་ཀ་འོ་དེ་རྐྱང་རྐྱང་གསུངས་བཞག་ཟེར་ཟིན་སོང་པའི་ལོ་ལ། དངོས་གཉེན་དང་པོ་གཉིས་ཀུན་རྫོབ་ཏུ་ཡོད་ཚུལ་ནི་བསྡུ་བ་ལས། རྒྱུ་མཚན་དུ་རྣམ་རྟོག་ཀུན་རྫོབ་ཏུ་ཡོད་པའི་རྒྱུ་མཚན་དུ། ཀུན་ནས་ཉོན་མོངས་པ་ཀུན་ནས་སློང་བའི་ཕྱིར་དང་། གདགས་པའི་གཞི་ཡིན་པའི་ཕྱིར་ཞེས་གསུངས་པའི་དང་པོ་ནི་ཟེར། དེ་ནས་རྒྱུ་མཚན་དུ་རྣམ་རྟོག་ཟེར་དེ་ན་གཉིས་ཀ་གཞན་དབང་རེད་བ། རྒྱུ་མཚན་གཞན་དབང་རེད་ལ་རྣམ་རྟོག་གཞན་དབང་རེད་བ། འོ་དེ་གཉིས་ནི་ཀུན་རྫོབ་ཏུ་ཡོད། དོན་དམ་དུ་མེད་ཟེར་ཏེ། སྦྱོར་ཚུལ་གཉིས་པའི་དབང་དུ་བྱས་པའི་དོན་དམ་པ་མེད་ཞེས་པའི་དོན། སྦྱོར་ཚུལ་དང་པོའི་དབང་དུ་བྱས་པ་ཡིན་ན་རྒྱུ་མཚན་དང་རྣམ་རྟོག་གཉིས་པོ་དེ་དོན་དམ་དུ་ཡོད། སྦྱོར་ཚུལ་གཉིས་པའི་དབང་དུ་བྱས་པ་ཡིན་ན་རྒྱུ་མཚན་དང་རྣམ་རྟོག་གཉིས་པོ་དེ་དོན་དམ་པ་མེད་ཟེར་དགོས་རེད་བ། ཀུན་རྫོབ་ཏུ་ཡོད། འོ་དེ་ཡོད་པའི་རྒྱུ་མཚན་དེ་ཡིན་ན་ག་རེ་རེད་ཟེར་ན་རྒྱུ་མཚན་གཉིས་རེད། ཀུན་ནས་ཉོན་མོངས་ཀུན་ནས་སློང་བའི་ཕྱིར། ཀུན་ནས་ཉོན་མོངས་པ་ཀུན་ནས་སློང་བ་ཡིན་ཙང་ཨ་ནི་ཀུན་རྫོབ་ཏུ་ཡོད་ཟེར་ཏེ་རྒྱུ་མཚན་གཅིག་དེ་རེད། གཉིས་པ་དེ་ཡིན་ན་གདགས་པའི་གཞི་ཡིན་པའི་ཕྱིར་ཟེར། ཀུན་བཏགས་གདགས་པའི་གཞི་ཡིན་པའི་ཕྱིར། འོ་དེ་ཟེར་ནས་དེ་གཉིས་པོ་དེ་ཀུན་རྫོབ་ཏུ་ཡོད་པའི་རྒྱུ་མཚན་དེ་དེ་ཡིན་པ་རེད། ཀུན་ནས་ཉོན་མོངས་ཀུན་ནས་སློང་བའི་གཞི་ཟེར་མཁན་དེ་རང་ལ་དམིགས་པའི་ཀུན་ནས་ཉོན་མོངས་གཅིག་ཡོད་དེ་རེད། དེ་དང་བཀའ་བརྒྱད་པ་དེ་ནི་ང་ཚོ་དེ་ཡོད་པ། ག་རེ་ཟེར་དེ་ད་ནི་བརྗེད་ཚར་ཤག། དམིགས་ནས་བྱས་པའི་ཏིང་ངེ་འཛིན་དང་ཉོན་མོངས་མེད་པའི་ཏིང་ངེ་འཛིན་ཟེར་གྱི། ཉོན་མོངས་མེད་པའི་ཏིང་ངེ་འཛིན་ཟེར་གྱི་ཡོད་རེད་བ། ཉོན་མོངས་མེད་པའི་ཏིང་ངེ་འཛིན་ཟེར་མཁན་དེ་དགྲ་བཅོམ་པའི་རྒྱུད་ལ་ཉོན་མོངས་མེད་པའི་ཏིང་ངེ་འཛིན་ཡོད་རེད། སངས་རྒྱས་རྒྱུད་ལ་ཉོན་མོངས་མེད་པའི་ཏིང་ངེ་འཛིན་ཡོད་རེད་བ། ཁོ་གཉིས་གཉིས་པོ་དེ་མི་འདྲ་ཞེས་གསུངས་པ་རེད་བ། དམིགས་ནས་བྱས་པའི་ཏིང་ངེ་འཛིན་ལ་ད་ག་ནང་བཞིན་བྱས་ནས་གསུངས་པ་རེད་བ། མི་འདྲ་ཅིག། མཐོང་ན་མི་མཐུན་པ་མེད་པ་ཟེར་མཁན་དེ་དེ་ཚོ་དྲངས་ཏེ་ཕྱོགས་གཅིག་ཏུ་འགྲོ་གི་རེད་བ། ད་ཀུན་ནས་ཉོན་མོངས་ཀུན་ནས་སློང་བའི་གཞི་ཡིན་པའི་ཕྱིར་ཟེར་དེ་ཡིན་ན། དེ་ལ་དམིགས་བྱས་ནས་རང་སྟོབས་ཀྱིས་ཉོན་མོངས་སྐྱེ་བ་དེ། རང་སྟོབས་ཀྱིས་དེ་ཉོན་མོངས་སྐྱེ་བ་དེ། དཔེར་ན་ང་ཚོ་ཀ་བ་བུམ་པ་ལ་སོགས་པ་དེ་ཚོ་ཕྱི་རོལ་གྱི་གཟུགས་དེ་ལ་དམིགས་བྱས་ནས་རང་སྟོབས་ཀྱིས་ཉོན་མོངས་སྐྱེ་ཐུབ་ཀྱི་རེད་བ། འོ་དེ་ལ་ཀུན་ནས་ཉོན་མོངས་ཀུན་ནས་སློང་བའི་གཞི་ཟེར་དེ་དེ་རེད། གདགས་པའི་གཞི་ཟེར་དེ། གདགས་པའི་གཞི་ཟེར་དེ་ཀུན་བཏགས་གདགས་པའི་གཞི་ཡིན་པའི་ཕྱིར་ཟེར་ཏེ། རྒྱུ་མཚན་དེ་གཉིས་ཉིད་ལ་བརྟེན་བྱས་ནས་ནི་ཀུན་རྫོབ་ཏུ་ཡོད། དོན་དམ་དུ་མེད། ད་དོན་དམ་བདེན་པ་ཟེར་མཁན་དེ་ཀུན་ནས་ཉོན་མོངས་ཀུན་ནས་སློང་བའི་དེ་མ་རེད། དེ་ག་རེ་ཟེར་ན་རང་ལ་དམིགས་ནས་ཉོན་མོངས་རང་སྟོབས་ཀྱིས་སྐྱེ་མ་རེད་བ། རང་ལ་དམིགས་པའི་ཉོན་མོངས་ཨེ་ཡོད་ཟེར་ན་ཡོད་ཟེར་དགོས་ཀྱི་རེད་བ། ང་ཚོ་དབུ་མ་པའི་ལུགས་བྱེད་ཀྱི་ཡིན་ན་རྒྱུ་ལམ་སྐབས་སུ་སྟོང་ཉིད་བདེན་པར་འཛིན་པའི་བདེན་འཛིན་ཟེར་གྱི་ཡོད་རེད་བ། སྟོང་ཉིད་བདེན་པར་འཛིན་པའི་བདེན་འཛིན། སྐབས་ལྔ་པའི་སྐབས་སུ་ལ་ཁམས་གསུམ་རྣམ་པར་དག་ཉིད་དུ་ཟེར་ཏེ། སྟོང་ཉིད་བདེན་པར་འཛིན་པའི་བདེན་འཛིན་དང་། སྟོང་ཉིད་བདེན་མེད་དུ་རྟོགས་པའི་བློ་གཉིས་པོ་དེ་དམིགས་པ་གཅིག་ལ་དམིགས་པའི་འཛིན་སྟངས་དངོས་འགལ་དུ་སོང་ཡིན་ཟེར་ནས་དེ་གསུངས་ཡོད་རེད་བ། འོ་དེ་འདྲ་ཡིན་ཙང་། ཀུན་ནས་ཉོན་མོངས་ཀུན་ནས་སློང་བའི་གཞི་ཟེར་ཏེ་ཁོ་ལ་དམིགས་པའི་རང་སྟོབས་ཀྱིས་ཉོན་མོངས་སྐྱེ་བ་དེ། འོ་དེ་འདྲ་ཅིག་མ་རེད་གསུང་གི་ཡིན་པ་རེད། མཛོད་ནང་བྱེད་ཀྱི་ཡིན་ན། ཨ་ནི། དམིགས་པ་དང་མཚུངས་ལྡན་གང་རུང་གི་སྒོ་ནས་ཟག་པ་རྗེས་འཇུག་ཟེར། ཟག་པ་རྗེས་སུ་རུང་བ་ཟེར་ཏེ། དེ་དམིགས་པ་དང་མཚུངས་ལྡན་གང་རུང་གི་སྒོ་ནས་ཟེར། ཁོ་དམིགས་པ་བྱས་ནས་ཉོན་མོངས་སྐྱེས་པ་ཙམ་ལ་ཨ་ནི་ཟག་བཅས་ཟེར་མ་རེད། ཁོ་ལ་དམིགས་པའི་རང་སྟོབས་ཀྱིས་ཉོན་མོངས་སྐྱེ་འགྲོ་གི་དེ། འོ་དེ་འདྲ་ཅིག་ལ་ཟེར་གྱི་མི་རེད། ཟག་བཅས་ཟེར། ད་ལྟ་དེ་ཀུན་ནས་ཉོན་མོངས་ཀུན་ནས་སློང་བའི་ཕྱིར་ཟེར་ཏེ་དེ་རེད། ཞེས་གསུངས་པའི་དང་པོ་ནི་དགོངས་འགྲེལ་ལས། རྣམ་པར་བརྟགས་པའི་དམིགས་པ་ལ་དོན་དམ་དུ་ཞེན་པས་འདིར་དྲངས་པ་ན་གང་ལ་དམིགས་ནས་ཀུན་ནས་ཉོན་མོངས། ཀུན་ནས་སློང་བའི་དོན་གྱི་ཀུན་རྫོབ་ཏུ་ཡོད་པར་བཞག་སྟེ། ཀུན་ལས་དོན་དུ་མཐུན་ནོ་ཟེར། མངོན་པ་ཀུན་བཏུས་དང་མཐུན་པ་རེད་ཟེར་ཏེ། ད་གིན་དེ་རྣམ་དག་ལམ་གྱི་དམིགས་པ་མཐར་ཐུག་དེ་དེ་བཞག་པ་རེད་བ། རྣམ་པར་དག་པའི་དམིགས་པ་དོན་དམ་དུ་ཞེན་པས་ཟེར། རྣམ་དག་ལམ་གྱི་དམིགས་པ་དེ་ཡིན་ན་དོན་དམ་བདེན་པ་ཡིན་ཟེར་ནས་ཏོག་ཙམ་བཤད་དེ་ཁོ་ལ་ཁོའི་ཁ་གཏད་དེ་ག་རེ་དགོས་རེད་ཟེར་ན། རྣམ་དག་ལམ་ཟེར་དེ་དམིགས་པ་ཟེར་དེ་ཁོ་ལ་ཁོ་ལ་དམིགས་ནས་སྒྲིབ་པ་དག་པར་འགྱུར་ཟེར་ཡོད་རེད་བ། ཁོའི་ཁ་གཏད་དེ་ཁོ་ལ་དམིགས་ནས་སྒྲིབ་པ་སྐྱེད་པར་འགྱུར་ཟེར། ཁོ་ལ་དམིགས་ནས་སྒྲིབ་པ་སྐྱེད་པར་འགྱུར་ཟེར་ཁོ་གཉིས་ཁ་གཏད་ཏག་ཏག་རེད་འགྲོ་གི་རེད་བ། འོ་དེ་འདྲ་ཡིན་ཙང་ནི། རྒྱུ་མཚན་དང་རྣམ་རྟོག་གཉིས་པོ་དེ་ཁོ་ལ་དམིགས་ནས་ཀུན་ནས་ཉོན་མོངས་སྐྱེད་འགྲོ་གི་རེད། ཡང་འགྲོ་ཡིན་ན་དོན་དམ་བདེན་པ་ཡིན་ན་ག་འདྲ་ཅིག་ཡོད་དགོས་རེད་ཟེར་ན། ཁོ་ལ་དམིགས་ནས་ཉོན་མོངས་དག་པར་འགྱུར་བ་ཅིག་དགོས་རེད། གཞན་དབང་དེ་རྒྱུ་མཚན་དང་རྣམ་རྟོག་གཉིས་པོ་དེ་ལ་བརྟེན་བྱས་ནས་ཉོན་མོངས་དག་པར་འགྱུར་གྱི་མ་རེད། ཁོ་ལ་དམིགས་བྱས་ནས་ཉོན་མོངས་སྐྱེད་འགྲོ་གི་རེད་པ། ཁོ་ལ་དམིགས་པའི་སྟོབས་ཀྱིས་ཉོན་མོངས་སྐྱེ་གི་ཡོད་རེད་བ། འོ་དེ་ཡིན་ཙང་ཁོ་ཟླས་དྲངས་པ་ཟེར་དེ་དེ་རེད་བ། ཁོ་ཡི་ཁ་གཏད་ལ་བཞག་གི་ཡིན་ན་ཟེར་ཟླས་དྲངས་པ་ཟེར། ཟླས་དྲངས་པ་ན་གང་ལ་དམིགས་ནས། ཀུན་ནས་ཉོན་མོངས་ཀུན་ནས་སློང་བའི་དོན་གྱིས་ཀུན་རྫོབ་ཏུ་ཡོད་པར་བཞག་སྟེ། ཀུན་ལས་བཏུས་དང་མཐུན་ཏོ་ཟེར། འོ་རྒྱུ་མཚན་དེ་ལ་བརྟེན་ནས་ཀུན་རྫོབ་ཡིན་པར་བཞག་ཟེར། གདགས་པའི་གཞི་ཡིན་པའི་ཕྱིར་ཟེར། དེ་ལ་བརྟེན་ནས་ཀུན་རྫོབ་ཏུ་ཡོད་པར་བཞག་ཟེར། འོ་རྒྱུ་མཚན་གཉིས་ཀ་ཡི་སྒོ་ནས་བཞག་ཡིན་ན། གཉིས་པ་ནི། མིང་དང་བརྡ་ཡི་ཐ་སྙད་ཀྱིས་བཏགས་པའི་ངོ་བོ་དང་ཐ་སྙད་འདོགས་པའི་ཚད་མས་གཞི་གཅོད་པས། ཐ་སྙད་དུ་ཡོད་པར་ཤེས་བྱའོ་ཟེར། འོ་དེ་མིང་དང་བརྡ་ཡི་ཐ་སྙད་བཏགས་པའི་ངོ་བོ་ཉིད་དང་ཟེར་ཏེ། མིང་བརྡས་བཞག་ཙམ་གྱི་ངོ་བོ་ཉིད་ཡིན་པ། ངོ་བོ་དང་ཐ་སྙད་འདོགས་པའི་ཚད་མས་གཞི་གཅོད་པས་ཟེར། ཐ་སྙད་འདོགས་པའི་ཚད་མས་གཞི་གཅོད་པ་དེ་ཡང་གཞན་དབང་རེད་བ། འོ་དེ་ཡིན་ཙང་ཐ་སྙད་དུ་ཡོད་པ་ཡིན། འོ་ཙི་བཞག་པ་ཡིན་ཟེར་ཏེ། རྒྱུ་མཚན་དེ་གཉིས་གཉིས་ག་རེ་ལ་བལྟས་པ་ཡིན་ནའི། རྒྱུ་མཚན་གཉིས་ཀ་ཚང་བ་གཅིག་དགོས་ཀྱི་མེད་པ་འདྲ། རྒྱུ་མཚན་རེ་ལ་བརྟེན་ནས་ནི། ཀུན་རྫོབ་ཏུ་ཡོད་པ་དེ་སྒྲུབ་ཐུབ་ཀྱི་ཡིན་པ་རེད་ད། རྒྱུ་མཚན་ནི་མངོན་པར་བརྗོད་པའི་ཚིག་གི་གནས་སུ་གྱུར་པའི་དངོས་པོ་ལ་བཤད་དོ་ཟེར། མངོན་པར་བརྗོད་པའི་ཚིག་གི་གནས་སུ་གྱུར་པ་ཟེར། མངོན་བརྗོད་ཀྱི་བག་ཆགས་ཀྱི་ཚིག་གི་གནས་སུ་གྱུར་པ་ཟེར་ཏེ། མངོན་བརྗོད་ཀྱི་བག་ཆགས་ཀྱི་ཚིག་གི་གནས་སུ་གྱུར་པ་ཟེར། འོ་དེ་འདྲ་ཅིག་དཔེར་ན་ང་རང་ཚོ་གཟུགས་སྐྱེ་བའོ་ཟེར་འདྲ་མི་འདུག་གཟུགས་གནས་པའོ། གཟུགས་འཇིག་པའོ་ཟེར་འདྲ་མི་འདུག་དེ་འདྲའི་ཐ་སྙད་བྱེད་ཡས་ཀྱི་གཞི་ཅིག་ཡོད་རེད་བ། འོ་དེ་ལ་རྒྱུ་མཚན་ཟེར་གྱི་ཡིན་པ་རེད། ཐ་སྙད་བྱེད་ཡས་ཀྱི་གཞི་དེ། འོ་དེ་དངོས་པོ་ལ་བཤད་དོ་ཟེར། རྣམ་བཤད་རིགས་པ་ལས་ཀྱང་། འཇིག་རྟེན་པའི་ཤེས་པ་འཁྲུལ་པའི་ཡུལ་དང་འཇིག་རྟེན་ལས་འདས་པའི་ཤེས་པའི་ཡུལ་ལ་དགོངས་ནས། བདེན་པ་གཉིས་པོ་ཀུན་རྫོབ་ཀྱི་བདེན་པ་དང་དོན་དམ་པའི་བདེན་པ་གསུངས་སོ། འོ་འཇིག་རྟེན་པའི་ཤེས་པའི་འཁྲུལ་པའི་ཡུལ་དེ་ལ་ཀུན་རྫོབ་བདེན་པ་ཟེར། འཇིག་རྟེན་ལས་འདས་པའི་ཤེས་པའི་ཡུལ་ལ་དགོངས་ནས་བདེན་པ་གཉིས་པོ་དེ་ཀུན་རྫོབ་ཀྱི་བདེན་པ་དང་དོན་དམ་བདེན་པ་རྣམས་གསུངས་སོ། ད་འཇིག་རྟེན་པའི་ཤེས་པ་ཟེར་མཁན་དེ། འཇིག་རྟེན་པའི་ཤེས་པ་ལ་ཡང་སྟོང་ཉིད་རྟོགས་པའི་ཤེས་པ་ཇི་ལྟར་ཡོང་ད་ཡོང་དགོས་རེད་པ། ཡིན་ནའི་སྤྱིར་བཏང་བྱེད་ཀྱི་ཡིན་ན་ནི་འཇིག་རྟེན་པའི་ཤེས་པ་ཟེར་མཁན་དེ་ཐ་སྙད་པའི་ཤེས་པ། ཀུན་རྫོབ་ཀྱི་ཤེས་པ་ཞིག་ལ་བཞག་འཇིག་རྟེན་ལས་འདས་པ་དེ་ལ་ཡང་ནི། སྟོང་ཉིད་མ་རྟོགས་མཁན་གྱི་ཤེས་པ་ཇི་ལྟར་ཡོང་གི་རེད་དེ། ཡིན་ནའི་སྤྱིར་བཏང་བྱེད་ཀྱི་ཡིན་ན་འཇིག་རྟེན་ལས་འདས་པ་ཟེར་དེ་ཁོ་ལ་སྟོང་ཉིད་མངོན་སུམ་དུ་རྟོགས་པ་ཅིག་ལ་བཞག་ནས། འོ་དེ་འདྲ་ཅིག་ལ་ནི་ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་ཟེར་ཏོག་ཙམ་བཞག་ཡིན་པ་རེད། ཡང་ན་ནི་འཇིག་རྟེན་པའི་ཤེས་པ་དང་འཇིག་རྟེན་ལས་འདས་པའི་ཤེས་པ་ཟེར་ཡིན་ཏེ། དེ་ལ་ལྟོས་བྱས་ནས། སྤྱིར་བཏང་ང་ཚོ་དེ་སོང་རུ་བ་སྤྱོད་འཇུག་གི་ལེའུ་དགུ་པ་དེ་ནང་ལ། འཇིག་རྟེན་པ་དང་འཇིག་རྟེན་ལས་འདས་པ་ཟེར་མཁན་དེ་སྟོང་ཉིད་རྟོགས་མ་རྟོགས་ལ་བཞག་གི། སྟོང་ཉིད་རྟོགས་དེ་སྐད་དེ་ལ་འཇིག་རྟེན་ལས་འདས་པ་ཟེར། སྟོང་ཉིད་མ་རྟོགས་པ་དེ་ལ་འཇིག་རྟེན་པ་ཟེར། འོ་དེ་ཟེར་གྱི་བཞག